དེང་སང་མྱོང་ཚོར་སྐོར་ལ་ཡ་ད་ཨི་མོ་ཤན་ཟེར་དེ་རེད་བ། ཨི་མོ་ཤན་སྐོར་ལ་ཡ་ཕན་པ་དོ་སྣང་ཤུགས་ཆེན་པོ་ཡོད་རེད། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ནང་པའི་སེམས་ཁམས་རིག་པའི་སྐོར་ལ་འགྲེལ་བཤད་སྐྱོན་པའི་སྐབས་ལ་ཡ་ཨི་མོ་ཤན་སྒང་སླེབས་ཡོང་དུས་སྐབས་ལ་ནང་པའི་ནང་ལ་བཤད་པ་ཕྱུག་པོ་ཞེ་པོ་ཅིག་ཡོད་རེད་ཟེར་བཀའ་གནང་གི་ཡོད་རེད་བ། ད་དེ་ཚོའི་ཐོག་ལ་ཡང་ཨི་མོ་ཤན་དང་དེ་ནང་པའི་ནང་ལ་གསུངས་བཞག་པའི་གཞུང་ནས་ཨ་ནི་བཤད་པ་ཡོད་པ་དེ་གའི་དེ་གའི་བར་དུ་འབྲེལ་བ་ག་འདྲ་ཞིག་ཡོད་མ་ཡོད་དང་དེ་གའི་དེ་རོབ་ཙམ་མཁྱེན་པ་ན་ཡག་པོ་ཡོད་རེད། སྤྱིར་བཏང་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་དེ་ཚན་རིག་གི་སྡེ་ཚན་ནང་ལོགས་ནས་སྡེ་ཚན་གསར་པ་གསར་པ་རེད། དེ་སྔ་ད་ལྟ་འདི་དངོས་ཁམས་རིག་པ་དང་སྐྱེ་དངོས་རིག་པ་དང་རྫས་སྦྱོར་རིག་པ་དང་འདི་གའི་འདི་ག་འདྲ་ཚད་མཐོ་པོ་ཞེ་པོ་བྱུང་ཡོད་རེད། རྒྱུ་སྐར་རིག་པ་དང་ཨེ་སི་ཊོ་ནོ་མི་དང་འདི་གའི་འདི། ད་སེམས་ཁམས་རིག་པའི་སྒང་སླེབས་ཡོང་དུས་ག་ལ་ཡ། ད་ལྟ་ནུབ་ཕྱོགས་པའི་སེམས་ཁམས་རིག་པའི་གི་མེས་པོ་རེད་པ་དེ། Father William James བརྩི་གི་ཡོད་རེད། ད་དུས་རབས་20་པའི་འགོ་སྟོད་དུ་བ་རེད། William James བརྩི། William James དེ་ཁོ་རང་ད་ལྟ་འདི་སའི་ཀོ་ལོ་ཇི་ཐོག་ལ་ཡ་གལ་ཆེ་ཤོས་ཆགས། ད་ཝི་ལིམ་ཇེམ་སི་གིས་ཐོག་མར་སའི་ཀོ་ལོ་ཇི་དེ་ཁྱབ་སྤེལ་བྱས་པའི་སྐབས་ལ་ཡ་བསམ་བློ་བཏང་སྟངས་དེ་གང་ལྟར་ནང་པའི་བཏང་སྟངས་ནང་བཞིན་འདྲ་པོ་འདྲ་པོ་ཅིག་ཡོད་རེད། ཅིག་ད་ཡིན་ནའི་ཁོ་བློ་སྦྱང་ཡས་ཀྱི་གོ་སྐབས་ཡོད་པ་ཅིག་ཕལ་ཆེར་ཁོས་ཚོར། ལྷག་པར་དུ་ད་ལྟ་ཨེ་ཊེན་ཤན་སྐོར་ལ་ཡ་ཡིད་ལ་བྱེད་པ་དེ། ཡིད་ལ་བྱེད་པ་དེ་རྩལ་འདོན་བྱེད་ཐུབ་པ་ཡིན་ན་ཨ་ནི་ཞེ་པོ་ཅིག་དེ་ཁེ་བཟང་ཆེན་པོ་ཡོང་ས་རེད་ཟེར་བྱས་ཁོ་རང་གིས་སྐད་ཆ་དེ་བཤད་ཡོད་རེད། ད་དེ་བཤད། ད་ཡིན་ནའི་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡ། སྡེ་ཚན་ནང་ལོགས་ལ་ཡ་དེ་འདྲའི་བློ་སྦྱང་ཡས་ཀྱི་ཐབས་ཤེས་ཡོད་མ་རེད་བ། མེད་པ་ཡིན་ཙང་ད་ལྟ་དེ་དུས་ཧར་ཝརཌ་ལ་ཡ་ཁོ་རང་གསུང་བཤད་གནང་ས་ཅིག་ལ་ཡ། ཐེག་དམན་དགེ་སློང་ཅིག་ཕེབས་འདུག་བ། ཐེག་དམན་དགེ་སློང་ཕེབས་ཚར་བའི་གཞུག་གུ་དེ་ཁོ་རང་ཐེག་དམན་དགེ་སློང་དེ་ཁོ་རང་གསུང་བཤད་གནང་ས་ལ་ཡ་སྡིངས་ཆའི་སྒང་ལ་གདན་འདྲེན་ཞུས། ཨ་ནི་གང་ལྟར་ནང་ཆོས་ཀྱི་ཐོག་ནས་སེམས་ཁམས་རིག་པའི་ཐོག་ལ་ཏོག་ཙམ་ཅིག་བཀའ་མོལ་གནང་རུ་བཅུག་ཨ་ནི་དེའི་གཞུག་གུ་དེ་ཁོ་རང་འདི་གསུངས་པ་རེད་ཟེར། ད་དེ་ད་ནས་བཟུང་ནས་ད་ནས་ཕར་བརྩིས་པའི་ལོ་25 50འི་གཞུག་གུ་ལ་ཡ་ནི་མི་ཚང་མས་སྦྱངས་བསྡད་མཁན་སེམས་ཁམས་རིག་པ་དེ་འདི་རེད། ཅེས་བྱས་དེ་འདྲའི་གི་ཆེ་མཐོང་ཡོད་མཁན་ཅིག་རེད་ཤག་ཁོ་རང་ནང་པའི་སེམས་ཁམས་རིག་པ་ལ་ཡ་ག་ད་དེ་ནི་ཨ་ནི་ནང་པའི་སེམས་ཁམས་རིག་པའི་ནང་ལོགས་ལ་ཡ་སེམས་ཁམས་རིག་པའི་བཤད་པ་ཙམ་དུ་མ་ཟད་པའི་བློ་སྦྱང་ཡས་ཀྱི་ཐབས་ཤེས་ཡོད་པ་ཅིག་ཁོ་རང་ད་སྒོམ་སྒྲུབ་ཀྱི་ཉམས་ལེན་དེ་ཡོད་པ་དེ་ཁོ་རང་ངོས་འཛིན་བྱུང་ཡོད་རེད་པ། ད་གང་ལྟར་ན་མ་ན་མ་ལྟར་ནས་གང་ལྟར་ནུབ་ཕྱོགས་པའི་སེམས་ཁམས་རིག་པའི་ཐོག་ལ་ཡ་དཀའ་ངལ་ཆེ་ཤོས་ག་རེ་འཕྲད་པ་རེད་ཟེར་ལབ་ན། ད་སེམས་ཁམས་རིག་པའི་གི་ཐུན་མོང་མ་ཡིན་པའི་དཔྱད་པ་བྱེད་ཀྱི་ཐབས་ལམ་དེ་ག་རེ་རེད། རེད་བ། ད་དཔེར་ན་དངོས་ཁམས་རིག་པ་ཡིན་ན་ནི་ཁོ་ཚོ་ཕ་གི་རྒྱང་དེ་ཆེ་ཤེལ་ལྟ་ཡ་དང་། རྫས་སྦྱོར་རིག་པ་ཡིན་ན་ཁོ་ཚོ་ཅིག་ཀེ་མི་ཀལ་ཡར་མར་ཕར་ཚུར་སྤྲད་སྤྲད་བཏང་ཡ་དང་། རྒྱུ་སྐར་རིག་པ་ཡིན་ན་རྒྱང་མཐོང་གི་ཤེལ་སྒོ་དང་དེ་འདྲ་ཡོད་རེད། ད་དེ་ཨ་ནི་སེམས་ཁམས་རིག་པའི་གི་སེམས་ཁམས་རིག་པ་དང་ཚན་རིག་ཁོངས་སུ་བརྩི་ན་ཡང་སྔོན་ལ་སེམས་ཁམས་རིག་པ་དང་ཚན་རིག་ཁོངས་སུ་བརྩི་དང་མ་བརྩི་རྩོད་པ་ཞེ་དྲག་བྱུང་བ་རེད། ད་སེམས་ཁམས་རིག་པ་དང་ཚན་རིག་ཁོངས་སུ་བརྩི་གི་ཡིན་ན། ཨ་ནི་སེམས་ཁམས་རིག་པ་དང་ཚན་རིག་ཁོངས་སུ་བརྩི་གི་ཡིན་ན་སེམས་ཁམས་རིག་པ་དེ་གི་ཐུན་མོང་མ་ཡིན་པའི་ཨ་ནི་དཔྱད་པ་བྱེད་ཡས་ཀྱི་ཐབས་ལམ་ག་རེ་རེད། ད་དཔྱད་པའི་སྒོ་རེད་པ་དེ། ད་དེ་ལ་ཡ་ཝི་ལིམ་ཇེམ་སི་གི་སྐབས་ལ་ཡ་ཨིན་ཊྲོ་སི་པེག་ཤན་རེད། ཨིན་ཊྲོ་སི་པེག་ཤན་ལབ་དུས་སྒང་ལ་ཤེས་བཞིན་གྱི་བྱ་ར་བྱས་ཏེ། སོ་སོའི་སེམས་ལ་སོ་སོས་བརྟག་ཡས་དེ། ད་སོ་སོའི་སེམས་ལ་སོ་སོས་བརྟག་དཔྱད་བྱེད་ཡོང་དུས་སྒང་ལ་ད་དེ་རྙོག་དྲ་ཞེ་པོ་ཅིག་རེད། གང་ཡིན་ཟེར་ན། དཔྱད་པ་བྱེད་མཁན་འདྲ་མི་འདྲ་གི་ཐོག་ནས་འདྲ་མི་འདྲ་རྙེད་ཀྱི་རེད་བ་ད། ད་འདྲ་མི་འདྲ་རྙེད་ཀྱི་ཡོད་དུས་སྒང་ལ་ད་དེ་གྱད་དེ་མི་མཐུན་པ་དེ་གྱད་དེ། ཨ་ནི་ཕར་ཚུར་བར་མི་བྱེད་དགོས་བྱུང་ན་ག་འདྲས་བྱེད་དགོས་རེད་ད། རེད་བ། གཅིག་གིས་བསམ་བློ་འདི་བཏང་བྱས་ཚོར་བ་འདི་སྐྱེས། གཅིག་གིས་བསམ་བློ་འདི་བཏང་བྱས་ཚོར་བ་འདི་སྐྱེས། ཨ་ནི་ད་ཁོ་གཉིས་བར་ལ་ཚོར་བ་མི་འདྲ་བ་གཉིས་སྐྱེས་ཡོང་དུས་སྒང་ལ་སུ་བདེན་པ་རེད། ཨ་ནི་བདེན་པའི་དཔང་རྟགས་ག་འདྲས་བྱེད་དགོས་རེད་ཟེར་བྱས། ད་བདེན་པའི་དཔང་རྟགས་བྱེད་མཁན་དེ་ཡང་བར་གནས་ཅིག་དགོས་ཀྱི་རེད་བ། ནིའུ་ཊྲལ་བྱས། ད་འདི་འདྲའི་གི་ཐོག་ནས་ཨིན་ཊྲོ་སི་པེག་ཤན་འདི་ཞེ་པོ་ཅིག་རྙོག་དྲའི་ནང་ཚུད་བྱས། ཨ་ནི་མཐའ་མ་རུ་བ་དེ་གང་ལྟར་ཁོ་ཚོས་དཔེ་དེ་ད་ཡོང་ཡ་ཁོ་རང་རེད་མི་འདུག་དེ་ལ་ཆ་བཞག་ཡ་རྩ་ནས་མི་འདུག་འདི་མི་སོ་སོ་མི་སྒེར་པ་གཅིག་གི་ཉམས་མྱོང་གི་ཐོག་ནས་ག་རེ་བྱས་མ་བྱས་སོ་སོས་བཤད་ཡ་རེད། བཤད་ཚར་བའི་གཞུག་གུ་དེ་འདི་བདེན་པ་རེད་འདི་བདེན་པ་མ་རེད་ཟེར་ནས་མཛུབ་གུ་འཛུགས་ས་རྩ་ནས་མི་འདུག་ད་དེ་ཚན་རིག་གི་ལམ་ལུགས་ལ་ཡོང་ཡ་ཁོ་རང་ཡོད་མ་རེད། ཚན་རིག་ལབ་དུས་སྒང་ལ་ཐུན་མོང་བའི་ཁ་སང་སྔ་མོ་བཀའ་མོལ་བྱུང་སོང་ང་། ཐབས་ལམ་དེ་ཐུན་མོང་བ་དགོས་ཀྱི་རེད། རྙེད་དོན་དེ་ཐུན་མོང་བ་དགོས་ཀྱི་རེད། ཤེས་པ་དེ་ཐུན་མོང་བ་དགོས་ཀྱི་ཡོད་རེད་བ། ད་འདི་འདྲའི་ཐུན་མོང་བ་དགོས་མཁན་གྱི་སྡེ་ཚན་ཅིག་ནང་ལོགས་ལ་ད་དེའི་སེམས་ཁམས་རིག་པ་དེ་ད་ཡོང་ཡ་ཁོ་རང་མི་འདུག་ཅེས་བྱས། ཨ་ནི་དཀའ་ངལ་འཕྲད་པ་རེད། དཀའ་ངལ་འཕྲད་ནས་ཨ་ནི་1950འི་འགོ་སྟོད་དུ་བ་ལ་ད་40 50དུ་བ་རེད། ཨ་ནི་གཞི་ནས་ད་ནི་དེ་ཨན་ཐོ་ནི་སི་ཀི་ནར་ཟེར་མཁན་བྱུང་བྱས། ད་ནི་ཨིང་ལན་རེད། ད་ཁོ་རང་གིས་ཨ་ནི་སྡེ་ཚན་གསར་པ་ཞིག་བཙུགས་བྱས། དེ་ནས་ཨ་ནི་སའི་ཁོ་ལོ་ཇི་དེ་ཚན་རིག་སྡེ་ཚན་ནང་ཚུད་པ་རེད། ད་ཁོ་རང་གིས་ག་རེ་ལབ་པ་རེད་ཟེར་ན་བི་ཧེ་ཝི་ཡ་རི་ཛམ། ད་ ནང་སེམས་ལ་ཡ་བརྟག་དཔྱད་བྱས་བྱས་དེ་ག་རེ་ཡིན་མ་ཡིན་དེ་ད་འགྲོ་ས་ཁོ་རང་ཡོད་ཆོ་ཡོད་མ་རེད། ད་རྣམ་འགྱུར་གྱི་ཐོག་ནས། ད་དེ་ལ་ཡ་ལྟ་བ་དེ་ལ་རྣམ་འགྱུར་སྨྲ་བ་ཟེར་གྱི་རེད། རྣམ་འགྱུར་སྨྲ་བའི་ལྟ་བ། Behaviorism། ད་ལུས་ངག་གི་བྱ་སྤྱོད་ཀྱི་ཐོག་ནས་ཨ་ནི་གང་ལྟར་ཁོའི་ཀུན་སློང་དཔོག་རྒྱུ་རེད། ད་ལུས་ངག་རང་གི་བྱ་སྤྱོད་ཀྱི་ཐོག་ནས་ད་ང་ཚོས་དེ་རྣམ་པར་རིག་བྱེད་ཀྱི་གཟུགས་དང་རྣམ་པར་རིག་བྱེད་མ་ཡིན་པའི་སྐད་ཆ་བརྗོད་དེ་འདྲ་པོ་ཞེ་དྲག་ཡོད་རེད། ད་དེ་བི་ཧེ་ཝི་ཡར་ཨི་ཛམ་བྱས། ད་དེ་ལ་ཡ་ཨ་ནི་ཁོང་ཁྲོ་ཟ་བས་ན། དཔེར་ན་ཁོང་ཁྲོ་ཟ་བས་ན། ད་ཁོང་ཁྲོ་ཟ་བའི་རྐྱེན་བྱེད་མཁན་ཅིག་དགོས་རེད་པ། ད་དེ་ཊི་རི་གར་བྱས། ཕྱིའི་རྐྱེན་ཅིག་བྱས། ད་ཁོང་ཁྲོ་ཟ་བའི་རྣམ་འགྱུར་གྱི་ཐོག་ནས་བྱ་སྤྱོད་ཅིག་དགོས་རེད་པ། རླུང་ལངས་བྱས་ད་སྐད་ཆ་ཚིག་རྩུབ་བཤད་ཡ་དང་རྒྱག་རེས་རྒྱག་ཡ་དེ་ལུས་ངག་གི་བྱ་སྤྱོད་བྱས། ད་ཁོང་ཁྲོ་ལབ་དུས་དཀྱིལ་དེ་ཨ་ནི་ཤེས་པ་ཅིག་བཞག་དགོས་ཡ་ཡོད་མ་རེད། ད་དེ་གལ་ཏེ་བཞག་པ་ཡིན་ན་འདི་ངོ་བོ་ཤེས་ཡ་ཟེར་ཡོད་མ་རེད། ད་འདི་བྷི་ལེག་བོག་སི་བྱས་བྱས་ད་སྒམ་ཆུང་ནག་པོ་བྱས་བྱས་དཀྱིལ་དེ། ད་འདི་མི་ཚོས་རྙེད་དགོས། འདི་བྷི་ལེག་བོག་སི་ཐིའོ་རི་རེད་ལབ་དགོས་རེད། ད་སྒམ་ཆུང་ནག་པོའི་ཐིའོ་རི་རེད། ད་སི་ཊི་མུ་ལས་དང་ད་ཨིན་པུཊ་དང་ཨའུཊ་པུཊ་རེད། ད་ཕྱི་ལོགས་ནས་རྐྱེན་ངན་འཕྲད་ཡོང་དུས་ག་ལ་ཁོའི་གདོང་ལེན་དེ་ལུས་ངག་བྱ་སྤྱོད་ལ་སྟོན་བྱས། ད་ཨ་ནི་འདུག་སེ་བྱས་ཨ་ནི་སེམས་ཁམས་རིག་པའི་ཐོག་ལ་དཔྱད་པ་བྱས་འགོ་བཙུགས། ད་འགོ་བཙུགས་ཚར་བའི་གཞུག་གུ་དེ་ཨ་ནི་ཐབས་ཤེས་མང་པོ་ཅིག་ད་སེམས་ཅན་ངང་བྱས་རེད། ད་ཙི་ཙི་ལ་ཡ་ལྟོ་ཆས། ད་ལྟ་ཁྱི་ལ་ཡ་ད་པབ་ལོབ་དེ་སྐད་གྲགས་ཆེན་པོ་དེ་རེད་བ། ཁྱི་ལ་ཡ་ལྟོ་ཆས་སྤྲད། ལྟོ་ཆས་སྤྲད་པའི་མཉམ་པོ་ལ་ཡ་ག་རེ་དེ་དྲིལ་བུ་ཅིག་བརྡུངས། ཨ་ནི་ལྟོ་ཆས་སྤྲད། ཡང་དྲིལ་བུ་ཅིག་བརྡུངས། ལྟོ་ཆས་སྤྲད། དྲིལ་བུ་ཅིག་བརྡུངས། ལྟོ་ཆས་སྤྲད། དེའི་གཞུག་གུ་དེ་ཨ་ནི་དྲིལ་བུ་བརྡུངས་ལྟོ་ཆས་མ་སྤྲད་པས་ནས་ཁྱི་དེ་བས་ལམ་སང་ཁ་ནས་ཁ་ཆུ་ཐོན་གྱི་ཡོད་ས་རེད་བ། ད་ཁོ་འབྲེལ་བ་བཟོས་ཡ་རོ། ད་དེ་འདི་འདྲའི་གི་ཐོག་ནས་ད་ཁོ་ཚོས་བི་ཧེ་ཝི་ཡར་ཨི་ཛམ་བྱས་བྱས། ད་ཨ་ནི་ད་ལོ་མང་པོ་འདུག་སྒང་ལ་སྐྱེས་རེད། སའི་ཁོ་ལོ་ཇི་དེ་སེམས་ཁམས་རིག་པ་དེ་ད་ལོ་མང་པོ་ཞེ་པོ་ཅིག་བི་ཧེ་ཝི་ཡར་ཨི་ཛམ་རྐྱང་རྐྱང་སྒང་ལ་སྐྱེས་བྱས། ད་ཅིག་ནང་གི་ཀུན་སློང་དང་ཤེས་པ་ཁོ་རང་གི་ངོ་བོའི་ཐོག་ལ་སྐད་བཤད་ས་སྐོར་བསྡད་ཡོད་མ་རེད། ད་ནི་སེམས་ཁམས་རིག་པའི་ནང་ལོགས་ལ་ཡ་ཀོན་ཤི་སི་ནེ་སི་གི་ཐ་སྙད་བྱེད་ཀྱི་ཡོད་མ་རེད། དེ་དུས་ད་པར་སེབ་ཤོན་བྱས། པར་སེབ་ཤོན་དེ་གཙོ་བོ་དབང་ཤེས་ཀྱི། མིག་གི་དབང་ཤེས་ཀྱི་ཐོག་ནས་ལྟ་སྟངས་དེ་སྐོར་ལ་ཡ་དཔྱད་པ་རྐྱང་རྐྱང་བྱས། ད་མིག་གི་དབང་ཤེས་དེ་ཚོ་ཀླད་པ་དང་འབྲེལ་བ་ཡོད་དུས་སྒང་ལ་ཡང་ཕྱི་ལོགས་ནས་ཡུལ་འཕྲད་པ་དང་དེའི་ཡུལ་གྱི་པར་དང་དེ་གའི་དེ་ག་ཁོ་འགྲེལ་བཤད་རྒྱག་ཡོད་རེད། ད་གཟུགས་ཅན་གྱི་འགྲེལ་བཤད་རྒྱག་ཡོད་རེད་བ། ད་གཟུགས་ཅན་གྱི་འགྲེལ་བཤད་རྒྱག་ཡོད་པ་རྐྱང་རྐྱང་ཅིག་གི་ཐོག་ནས་སེམས་ཁམས་རིག་པ་འགྲེལ་བཤད་རྒྱག་བཞག་མ་གཏོགས་ཤེས་པ་ཁོ་རང་གི་ངོ་བོ་ག་རེ་ཡིན་མ་ཡིན་དེ་དཔྱད་པ་བྱེད་ཐུབ་ཡོད་མ་རེད། ད་གཞི་ནས་ཨ་ནི་དགའ་རབ་ནས་དེ་ཐོག་བརྒྱབ་བྱས། ད་དེ་ཅིག་སེམས་ཁམས་རིག་པའི་དཔྱད་པ་བྱེད་ཀྱི་ཡུལ་དེ་དབུལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ཉུང་རུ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 ་འགྲོ་བྱས། ད་ཁོ་ད་དུད་འགྲོ་རུ་ཅིག་སྒང་ལ་ཡ་བྱས་ན་མ་གཏོགས། ཨ་ནི་དུད་འགྲོའི་རྣམ་འགྱུར་ལ་ཡ་བལྟས་ནས་ཨ་ནི་མིའི་ཀུན་སློང་དཔོག་དགོས་ཤིང་། ད་ལྕགས་སྲིན་པོ་ཞེ་པོ་ཅིག་རེད་བ། ད་དེ་དུད་འགྲོ་དེ་ཞེ་དྲག་སྡུམ་བདེ་པོ་ཞེ་པོ་ཅིག་རེད། སྤྱིར་བཏང་ཕྱོགས་ཐོག་ནས་རིགས་ཀྱི་ཐོག་ནས་འདྲ་པོ་ཡོད་ནས་རྣམ་འགྱུར་གྱི་ཐོག་ནས་རྙོག་དྲ་ཚ་ལོས་ཞེ་པོ་ཅིག་ཁྱད་པར་ཡོད་རེད་བ། ད་མིའི་ཀུན་སློང་ནང་ལོགས་ལ་ཀུན་སློང་འདྲ་མི་འདྲ། དཔེར་ན་བྱ་བ་གཅིག་བྱས་པས་ནས་ཀུན་སློང་འདྲ་མི་འདྲ་མང་པོ་ཡོང་སྲིད་ཀྱི་རེད་བ། དེ་སྡེབ་གཅིག་ལ་སླེབས་ཡོང་གི་རེད། ད་དུས་ཚོད་རྙོག་དྲ་ཚ་པོ་ཡོང་དུས་ག་ལ་ཨ་ནི་དཀའ་ངལ་འཕྲད་ནས། རིམ་པས་བི་ཧེ་ཝི་ཡར་ཨི་ཛམ་དེ་བཞག་བྱས། ད་འདི་ད་དེ་དུས་ནི་ནིའུ་རོ་སའེན་སི་དང་ཀླད་རྩའི་ཚན་རིག་དེ་ཡར་རྒྱས་ཕྱིན་པའི་རྐྱེན་གྱིས་ཨ་ནི་བསམ་བློའི་ཚན་རིག་ལ་ཡང་འགྱུར་བ་ཤུགས་ཆེན་པོ་ཐེབས་ཡོད་རེད། འགྱུར་བ་ད་དེང་སང་ད་བི་ཧེ་ཝི་ཡར་ཨི་ཛམ་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད། ད་རྣམ་འགྱུར་ཙམ་སྨྲ་བའི་ལྟ་བ་སྦྱོར་བ་ད་དེང་སང་དེ་ཞེ་དྲག་ཡོད་མ་རེད། ད་དེ་དང་མཉམ་པོ་ལ་ཡང་སའི་ཁོ་ལོ་ཇི་ད་ནི་འདི་ཧྥ་རོ་ཡིཌ་དང་ཡུང་དང་དེ་འདྲས་ཀྱི་ཐོག་ནས་ཡང་སྨན་བཅོས་བྱེད་ཡག་གི་མི་ནད་པའི་ཅིག་སེམས་གསོ་བཏང་ཡག་གི་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་སའི་ཁོ་ལོ་ཇི་སྡེ་ཚན་གཅིག་བྱུང་བ་རེད། ད་དེ་ཚོ་ཡང་ཚན་རིག་ཁོངས་གཏོགས་བརྩི་གི་ཡོད་མ་རེད། ད་ཚན་རིག་ཁོངས་གཏོགས་བརྩི་གི་ཡོད་མ་རེད། ད་དེ་ཁོ་ཚོ་བཅོས་ཐབས་ཀྱི་མི་ནད་བཅོས་ཐབས་ཀྱི་ཁོངས་གཏོགས་བརྩི་བཞག་མ་གཏོགས། ད་ཚན་རིག་རང་གི་ཁོངས་གཏོགས་བརྩི་ཡ་དེ་ད་ལྟ་བར་དུ་ཉེ་ཆར་བར་དུ་བི་ཧེ་ཝི་ཡར་ཨི་ཛམ་ཆགས། ད་དེང་སང་གཞི་ནས་ད་བི་ཧེ་ཝི་ཡར་ཨི་ཛམ་མིན་པ་བྱས་བྱས་ནང་གི་ཤེས་པ་རང་ལ་ཐོག་ལྟ་གི་ཡོད་རེད། ད་ཀླད་པའི་ཐོག་ནས་ལྟ་ཐུབ་ཀྱི་ཡོད་རེད་བ། ད་ཀླད་པ་བརྟག་དཔྱད་བྱེད་ཡ་གི་ཆ་རྐྱེན་ཐབས་ཤེས་གང་ལྟར་འཕྲུལ་ཆས་གང་ལྟར་ཅིག་གང་ལྟར་ཟབ་པོ་དེ་འདྲ་བཟོ་ཐུབ་པ་ཡིན་ཙང་། ད་ང་མགོ་ལ་བཞག་བྱས་པར་རྒྱག་ཡ་གཅིག་དང་། ཨ་ནི་སོ་སོ་མར་ཉལ་བྱས་པར་རྒྱག་ཡ་གཅིག་རིགས་གཉིས་ཡོང་གི་འདུག་བ། ད་གཅིག་དེ་མགོ་ལ་བཞག་ཡ་དེ་གི་ཨི་ལེག་ཊི་རི་ཀལ་སིག་ནལ་ལྟ་གི་ཡོད་རེད། དེ་ཀླད་རྩ་འཕར་བའི་སྐབས་ལ་ཡ་ཁོའི་འཕར་བའི་གི་གློག་གི་རླབས་དེ་བརྒྱུད། ད་ད་ལྟ་འདི་མར་ཉལ་བཞག་ཡ་དུས་སྐབས་ལ་ད་དེ་གི་ཨི་ལེག་ཊི་རི་ཀལ་སིག་ནལ་མིན་པ་བྱས། ནི་ཀླད་པ་ཁོ་རའི་ནང་ལོགས་ལ་ཡ་ཨ་ནི་ཨེག་ཊི་བི་ཊི་ཐོག་ལ་ཡ་ལྟ་གི་ཡོད་རེད། ད་དེ་གཉིས་ཁོ་ཏོག་ཙམ་ཁྱད་པར་འདུག་བ། རིགས་གང་ལྟར་ན་གང་ལྟར་དེ་ཀླད་པ་ལྟ་ཡ་གི་འཕྲུལ་ཆས་དེ་ཞེ་པོ་ཡར་རྒྱས་ཕྱིན་པས། ད་དེའི་ཐོག་ནས་ཨ་ནི་ཀུན་སློང་རང་གི་ཐོག་ལ་ཡ་སྐད་ཆ་བཤད་ཡ་གི་གོ་སྐབས་ཅིག་རག་རེད་བ། ཨ་ནི་ད་དེ་ལ་ཡ་ད་ལྟ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ལ་ཡ་སྡེ་ཚན་འདིའི་ནང་ལོགས་ལ་ཡ་ཨ་ནི་ནང་པའི་སེམས་ཁམས་རིག་པའི་ཐོག་ནས་ཏན་ཏན་གང་ལྟར་དེ་བློ་སྐྱེད་ ཤུགས་ཆེན་པོ་ཕུལ་ཡས་ཀྱི་གོ་སྐབས་ཡོད་རེད། གང་ཟེར་ན་དཔེར་ན་དངོས་ཁམས་ག་ཟེར་དེ་ཆོས་མངོན་པ་དེ་ཚོ་ནང་ཆ་བཞག་པ་ཡིན་ན་ཨ་ནི་སེམས་བྱུང་གི་རྣམ་གྲངས་མང་པོ་ཡོད་རེད། སེམས་བྱུང་རྣམ་གྲངས་དེ་གྱད་དེ་ཡོད་པ་ཙམ་དུ་མ་ཟད་པའི་བྱེད་ལས་དང་འབྲས་བུ་དང་ནང་ཕན་ཚུན་གྱི་འབྲེལ་བ་དང་དེ་གི་རྒྱུ་འབྲས་ཀྱི་འབྲེལ་བ་དེ་གྱད་ད་བཤད་པ་མང་པོ་ཞེ་པོ་ཅིག་ཡོད་དུས་ག་ལ་དེ་ཚོའི་ཐོག་ནས་ཨ་ནི་ཅིག་བྱེ་བྲག་པ་ཅིག་སྒང་འགྲེལ་བཤད་བརྒྱབ་ཡོང་དུས་ག་ལ་དཔེར་ན་ཆ་བཞག་པ་ན་ཡིད་ལ་བྱེད་པ་ཨེ་ཊེན་ཤན་ཟེར། དེང་སང་ཨེ་ཊེན་ཤན་དེ་རི་སར་ཆི་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཨ་ནི་ཨེ་ཊེན་ཤན་དེ་ཡིད་ལ་བྱེད་པའི་འགྲེལ་བཤད་བརྒྱབ་ཡོང་དུས་ག་ལ་ཡིད་ལ་བྱེད་པ་དང་བསམ་པ་གཉིས་ཀྱི་བར་དུ་དབྱེ་འབྱེད་དང་ཡིད་ལ་བྱེད་པ་དང་དྲན་པ་གཉིས་ཀྱི་བར་དུ་དབྱེ་འབྱེད་དེ་གྱད་དེ་ཆོས་མངོན་པའི་གཞུང་ནས་ཞེ་པོ་ཅིག་གསལ་པོ་འདུག་བ། ཁོ་ཆ་བྱེད་ལས་ཁོ་རང་གི་ཐོག་ནས་ད་དེ་གྱད་དེ་ཐོག་ནས་ཚུར་ལེན་ཡག་གི་ཏན་ཏན་ཡོད་རེད། ཨ་ནི་ལྷག་པར་དུ་སེམས་རྩེ་གཅིག་པ་སྒྲུབ་ཡོང་དུས་ག་ལ་རྩེ་གཅིག་པ་སྒྲུབ་ཡག་དེ་མང་ཆེ་དེ་ཡིད་ལ་བྱེད་པ་སྒྲུབ་པའི་ཐབས་ལམ་རེད་འདུག་བ། ཨེ་ཊེན་ཤན་ག་འདྲ་དེ་ཡོང་ཡག་གི་ཐབས་ལམ་ཡིན་དུས་ག་ལ་ང་ཚོས་ད་ལྟ་འདི་བསམ་གཟུགས་ནང་ལོགས་ལ་ཡིད་བྱེད་ཀྱི་ཐ་སྙད་ཤུགས་ཆེན་པོ་མང་པོ་ཡོད་པ། ཡིད་ལ་བྱེད་པ་ཡིད་ལ་བྱེད་པ་ཡིད་བྱེད་ཐ་སྙད་ཤུགས་ཆེན་པོ་ཡོང་ཡག་དེ་གི་དེ་ཁོ་ཨེ་ཊེན་ཤན་ཊེ་རེ་ནིང་རེད་འདུག་བ། ད་དེ་ཚོའི་ཐོག་ལ་ཡ་སེམས་ཁམས་རིག་པའི་ཐོག་ལ་ཡ་ཨ་ནི་ལེགས་སྐྱེས་བློ་སྐྱེད་ཕུལ་ཡག་གི་གོ་སྐབས་ཡོད་རེད། ཨ་ནི་ལྷག་པར་དུ་ཉོན་མོངས་ཀྱི་རྣམ་གཞག་ད་ནི་དེ་མངོན་པའི་ནང་ལོགས་ལ་ཡ་ད་དེ་ང་ཚོའི་སེམས་ཁམས་རིག་པ་བསླབ་ཡོང་དུས་ག་ལ་ཡ་ང་ཚོ་ནང་པའི་གཞུང་ནང་ལོགས་ནས་ཅིག་ལེན་ས་འདྲ་པོ་ཅིག་ཁག་གསུམ་དུ་ཆགས་ཡོད་རེད། གཅིག་དེ་མངོན་པ་བྱས། ཆོས་མངོན་པ། ད་ཆོས་མངོན་པའི་ནང་ལོགས་ལ་ཡ་ཅིག་སེམས་བྱུང་གི་སྐོར་ལ་བཤད་པ་མང་པོ་ཡོད་དུས་ག་ལ་ལྷག་པར་དུ་ཉོན་མོངས་སྐོར་ལ་བཤད་པ་མང་པོ་ཡོད་དུས་ག་ལ་ཡ་ཅིག་ཡུལ་ཅན་གྱི་བློ་བྱེ་བྲག་པ་དེ་ཁོ་རང་གི་ཅིག་ངོ་བོ་དང་བྱེད་ལས་ག་རེ་ཡོད་མེད་དེ་གསལ་པོ་ཐོན་གྱི་འདུག་བ། ད་ཡོང་ས་ལེན་ས་གཅིག་དེ་ཚད་མའི་གཞུང་དེ་གི་དེ་རེད། ད་ཚད་མའི་གཞུང་དེ་གི་དེ་ནང་ལོགས་ལ་ཡ་བློ་ཡི་བྱེད་པ་དང་ཅིག་དབང་ཤེས་དང་རྟོག་པ་དང་དེ་ཚོའི་བར་དུ་ལ་ཡ་སྐད་ཆ་མང་པོ་བཤད་དགོས་རེད་བ། ད་འདི་ཡང་ས་དེ་སའི་ཁོ་ལོ་ཇི་དང་འབྲེལ་བ་ཤུགས་ཆེན་པོ་ཆགས་དགོས་རེད། ད་དེ་ནས་ད་ནི་གཅིག་དེ་ད་རྣལ་འབྱོར་བླ་མེད་ཀྱི་གཞུང་ནས་ད་འདི་ཀུན་རྟོག་80་དང་འདི་གི་བཤད་ཡོང་དུས་ག་ལ་ཡང་ཁོ་ག་ལ་གང་འཚམ་ཅིག་ཡོད་རེད་བ། ད་ཀུན་རྟོག་80་དེ་ཚོ་རེད་དེ་རྗེ་རིན་པོ་ཆེ་རིམ་ལྔ་གསལ་སྒྲོན་ནང་ལོགས་ལ་ཡ་མཇལ་བ་ཡིན་ན་ཡང་ཁོ་འདོད་པ་ཆེ་ཆུང་གི་ཐོག་ནས་འདོད་པ་དང་ཡུལ་ལ་འདོད་པ་དང་མི་འདོད་པ་ཤུགས་ཆེ་ཆུང་གི་ཐོག་ནས་རྣམ་དབྱེ་བྱེད་སྟངས་ཅིག་བཀའ་གནང་གི་འདུག་བ། དེ་ཚོ་རེད་དེ་ཡང་ག་རོ་གཏིང་ཟབ་པོ་ཡོད་རེད། ད་དེ་བ་ནས་ཚུར་ཅིག་ང་ཚོ་ལེན་ས་དེ་ཁག་གསུམ་ཙམ་འདྲ་པོ་ཆགས་ཀྱི་ཡོད་རེད། ད་ཡིན་ནའི་ཅིག་གལ་ཆེ་ཤོས་རེད་པ་དེ་མངོན་གསལ་དོད་ཤོས་དང་གལ་ཆེ་ཤོས་དེ་ཆོས་མངོན་པའི་གཞུང་དེ་ཆགས་ཀྱི་འདུག་བ། ཆོས་མངོན་པའི་གཞུང་ཆགས་དུས་ག་ལ་ད་འདི་འདྲའི་གི་ཐོག་ནས་ལྷག་པར་དུ་ཉོན་མོངས་པའི་རྣམ་གཞག་བཤད་པའི་སྐབས་ལ་ཡ། རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་བཞག་ད་ཉོན་མོངས་ཐ་སྙད་བྱེད་དུས་ག་ལ་ཁོ་ཆོས་ཀྱི་ཐ་སྙད་རེད་བ། དེ་ཡིན་ནའི་ཁོ་རང་ཡང་ངོ་བོའི་ཆ་ནས་ག་འདྲ་ཅིག་སེམས་མ་རུངས་པ་བྱེད་པའི་བྱེད་ལས་ཅིག་ཡོད་པ་ཅིག་ད་ཚང་མས་ཁས་ལེན་གྱི་རེད། ད་ཁོ་ཉོན་མོངས་ཐ་སྙད་དེ་ཡང་ཁོ་ཆོས་དང་འབྲེལ་བའི་ཐ་སྙད་རེད་མ་གཏོགས། གཞན་ད་ལྟ་འདི་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་དེ་གྱད་དེ་གྲངས་ཀ་བརྒྱབ་པ་ཙམ་དུ་མ་ཟད་པའི་ཉེ་བའི་ཉོན་མོངས་པ་དེ་གྱད་དེ་རྩ་བའི་ཉོན་མོངས་པ་གང་གི་ཆར་གཏོགས་ཡིན་མ་ཡིན་དེ་གྱད་དེ་ཡང་བཤད་པ་དཔེ་གཏིང་ཟབ་པོ་འདུག་བ། གཅིག་འདོད་ཆགས་ཆར་གཏོགས་དང་ཞེ་སྡང་གི་ཆར་གཏོགས་དང་ཅི་ཅི་ཆར་གཏོགས་ཟེར་གྱི་དེ་ཆར་གཏོགས་ཟེར་དེ་ཁོ་ཆ་ལ་བཏགས་པ་དང་ཁོའི་ཁོངས་གཏོགས་ཡིན་མ་ཡིན་དང་དེ་འདྲའི་སྐད་ཆ་རེད་བ། དེ་ཚོའི་ཐོག་ནས་ཡང་ག་རོ་བཤད་པ་གཏིང་ཟབ་པོ་ཡོད་རེད། ཨ་ནི་བཤད་པ་གཏིང་ཟབ་པོ་ཡོད་པ་ཙམ་དུ་མ་ཟད་པའི་ལམ་རིམ་ཆེན་མོ་ནང་ལོགས་ལ་མངོན་པ་ཀུན་བཏུས་དྲངས་བྱས་ཉོན་མོངས་སྐྱེ་བའི་རྒྱུ་དྲུག་གསུངས་ཡོང་དུས་ག་ལ་དེ་ཚོ་རེད་དེ་ག་རོ་ད་དེ་བ་གཅིག་དྲུག་ཡོང་དུས། གང་ལྟར་དཔེ་ལེན་ས་མང་གང་ལྟར་ལེན་ས་མང་པོ་ཡོད་པ་ཡིན་དུས་ཀ་དེ་འདྲའི་གི་ཐོག་ནས་ཡང་སེམས་ཁམས་རིག་པ་ལ་ཡང་ད་ནི་ཨི་མོ་ཤིན་སི་ད་ནི་ཁོ་ཚོ་ཨི་མོ་ཤིན་སི་ད་ཉོན་མོངས་རིགས་མང་པོ་ཅིག་ཨི་མོ་ཤིན་སི་དང་འབྲེལ་བ་ཆགས་ཀྱི་ཡོད་རེད་བ། ད་དེ་ལ་ཡང་བློ་སྐྱེད་ཕུལ་ཡག་གི་ཐབས་ཤེས་ཏན་ཏན་མང་པོ་ཡོད་རེད། ད་དེང་སང་ད་ནུབ་ཕྱོགས་པའི་སེམས་ཁམས་རིག་པ་ནང་ལོགས་ལ་ཡ་ད་སེམས་ཁམས་རིག་པ་དེ་བི་ཧེ་ཝི་ཡ་རི་ཛམ་རྣམ་འགྱུར་ཙམ་སྨྲ་བའི་ལྟ་བ་དེ་ད་རིམ་པས་བཞག་བྱས་ད་ཅིག་ནང་ཤེས་པ་རང་གི་ཀུན་སློང་རང་ལ་ཡ་བསམ་ད་ཤེས་པ་གཟུགས་ཅན་དེ་ཡིན་དང་མ་ཡིན་སྐད་ཆ་བཤད་ཀྱི་ཡོད་མ་རེད། ད་གང་ལྟར་ཅིག་ཤེས་པ་གཟུགས་ཅན་འདོད་ནས་མ་འདོད་ནས་ཡིད་ལ་བྱེད་པ་ཡོད་པ་ཅིག་ནི་ཁས་ལེན་གྱི་རེད། དྲན་པ་ཡོད་པ་ནི་ཁས་ལེན་གྱི་རེད། རེད་བ། འདོད་ཆགས་ཡོད་པ་ནི་ཁས་ལེན་གྱི་རེད། ད་ཁོ་རང་མཐར་ཐུག་གི་ངོ་བོའི་ཆ་ནས་གཟུགས་ཅན་ཡིན་དང་གཟུགས་ཅན་གྱི་རྣམ་པ་ལ་རྣམ་འགྱུར་ཡིན་དང་གཟུགས་ཅན་མ་ཡིན་པའི་ཆོས་ཅིག་གི་རྣམ་འགྱུར་ཡིན་དང་ཁོ་སྐད་ཆ་ཁ་ཁ་བྱས། ད་ཁོ་རང་རང་གི་ངོ་བོའི་ཆ་ནས་གང་ལྟར་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ཨ་ནི་ད་འདི་དྲན་པ་དང་ཡིད་ལ་བྱེད་པ་དང་ཏིང་ངེ་སེམས་རྩེ་གཅིག་པ་དེ་གྱད་དེ་ཡོད་པ་དེ་ཚང་མས་ཁས་ལེན་གྱི་རེད་བ། ད་གང་ལྟར་སེམས་ཁམས་རིག་པ་སྨྲ་བ་ཚོ་ཁས་ལེན་གྱི་རེད། ད་ཁོ་རང་རང་གི་ངོ་བོ་དེ་ཁས་ལེན་གྱི་ཡོད་པ་ཡིན་ཙང་ད། ཕྱིས་སུ་ད་ནི་ནིའུ་རོ་སའེན་སི་ཀླད་རྩའི་ཚན་རིག་དེ་ཡར་རྒྱས་ཕྱིན་པའི་རྐྱེན་གྱིས་དང་པོ་ཉིད་ལ་ཡ་ཁོང་ཚོ་ནིའུ་རོ་སའེན་སི་ལབ། ད་ནིའུ་རོ་སའེན་སི་གི་གཞུག་གུ་ལ་ཡ་ཁོག་ནི་ཊིབ་སའེན་སི་ཟེར་བྱུང་བ་རེད། ཁོག་ནི་ཊིབ་སའེན་སི་ལབ་དུས་སྐབས་ད་བློ་གི་བྱེད་པ་ལ་ཡ་བྱེད་པ་འཇུག་སྟངས་ལ་ཡ་དཔྱད་པ་བྱེད་དེ་ཡིན་བྱས། ད་དེ་དེ་དུས་ད་ཁོག་ནི་ཊིབ་སའེན་སི་གི་གཙོ་བོ་དོ་སྣང་བྱེད་ས་དེ་རྟོག་པ་དང་དབང་ཤེས་ཀྱི་ མིག་ཤེས་དེ་ད་ཚོ་མིག་ཤེས་རྩལ་འདོན་རེད། མིག་ཤེས་ཀྱི་དེ་ཚོ་རེད་འགྲོ་སྟངས་དང་ཨ་ནི་ཅིག་ད་ག་ད་སྤུ་གུ་ཆུང་ཆུང་སྐད་སྦྱང་ཡོང་དུས་ག་ལ་ཡ་ག་ད་ཅིག་ང་ཚོ་ད་མ་མི་གི་ད་ཡུལ་ན་ཡོད་པ་བ་ལང་ནག་ཁུང་ལ་ཡ་བརྡ་སྦྱང་ཡོང་དུས་ག་ལ་བ་ལང་དཀར་སེར་མཐོང་ཡོང་དུས་འདི་ཡང་བ་ལང་ངོ་སྙམ་བློ་སྐྱེ་གི་རེད་ཟེར་འབྱོར་བ། ད་དེ་སྤྱི་བློ་འཇུག་སྟངས་དེ། སྤྱི་བློ་འཇུག་སྟངས་དེ་སྐད་ཆ་བཤད་ཡོང་དུས་ག་ལ་ད་འདི་ཡང་ནུབ་ཕྱོགས་པ་ཚན་རིག་པ་ཚོ་དོ་སྣང་ཞེ་དྲག་བྱེད་དགོས་རེད། གང་ཟེར་ན་སྤུ་གུ་ཆུང་ཆུང་ཚོ་མཛུབ་གུ་བཙུགས་བྱས་འདི་དེབ་རེད་ལབ་པ་ཡིན་ན། ད་དེབ་དཀར་པོ་བརྗོད་ན་འདི་དེབ་རེད་ལབ་དུས་ག་ལ་མཛུབ་གུ་བཙུགས་དུས་ག་ལ་རྗེས་མ་དེབ་སྔོན་པོ་ཞིག་མཐོང་པ་ཡིན་ན་དེབ་ལབ་གི་རེད་བ། ད་དེ་ཧ་གོ་གི་རེད་བ། ད་མཛུབ་གུ་བཙུགས་དུས་ག་ལ་མཛུབ་གུ་བཙུགས་ས་དེ་ལ་དེབ་ལབ་དུས་ག་ལ་ཚོན་ཁྲ་དཀར་པོ་དེ་ལ་ཡ་མ་གོ་བ་བྱས་བྱས་རྗེས་མ་དེབ་སྔོན་པོ་མཐོང་དུས་ག་ལ་དེབ་བློ་སྐྱེ་ཐུབ་ཡ་དེ་ཁོ་ག་འདྲས་སྤུ་གུ་ག་འདྲས་ཧ་གོ་གི་ཡོད་རེད། ད་དེ་ཚོ་ལ་ཡ་ཁོ་ཚོ་དོ་སྣང་ཞེ་དྲག་བྱེད་པ། ད་དེ་ཚོ་དེ་ད་ལྟ་ང་ཚོའི་ཚད་མའི་གཞུང་ནས་བཤད་པའི་སྒྲ་དོན་དང་གཞན་སེལ་བྱས་བརྡ་ཡུལ་གྱི་རྣམ་གཞག་དེ་ཚོ་དེ་ཞེ་པོ་ཅིག་འདྲ་པོ་འདུག་བ། ད་དེ་ཚོ་cognitive science་གི་དེ་དོ་སྣང་ཤུགས་ཆེན་པོ་བྱེད་དགོས་རེད། ད་དབང་ཤེས་ཡུལ་ལ་འཇུག་སྟངས་དང་ཨ་ནི་རྟོག་པ་ཡུལ་ལ་འཇུག་སྟངས་དང་ཨ་ནི་ལྷག་པར་དུ་དེ་language་སྐད་ལ་བརྟེན་པའི་རྟོག་པ་དེ་གས་དེ་སྤུ་གུ་ཆུང་ཆུང་ཚོ་ཐོག་མར་སྦྱངས་པའི་སྐབས་ལ་ག་འདྲ་སྦྱང་ཐུབ་ཀྱི་ཡོད་མ་ཡོད་དེ་གས་དེ་ཚང་མ་དོ་སྣང་བྱེད། ད་དེའི་གཞུག་གུ་ཡར་རྒྱས་ག་ལ་གང་འཚམ་ཕྱིན་ཚར་དུས་ག་ལ་ཨ་ནི་མྱོང་ཚོར་གྱི་སྡེ་ཚན་ནང་ལ་ཞིབ་འཇུག་བྱེད་འགོ་བཙུགས་པ་རེད། ད་དེ་ལ་ཡ་affective science་ཟེར་གྱི་འདུག་བ། ད་དེ་emotion science་དེ་རེད། ད་emotion science་དེ་ནུབ་ཕྱོགས་ནང་ལོགས་ལ་ཞེ་པོ་ཅིག་གསར་པ་རེད། ད་དེ་སྔ་ནུབ་ཕྱོགས་པ་ཚོ་གིས་ཀུན་སློང་སྐད་ཆ་བཤད་པའི་སྐབས་ལ་ཡ་ཨ་ནི་རྣམ་དཔྱོད་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་བཞག་མ་གཏོགས། བྱ་སྤྱོད་ཀྱི་ཀུན་སློང་ལ་ཡ་ཆགས་སྡང་རྨོངས་གསུམ་གྱི་emotion་གི་སྐད་ཆ་འཁྱེར་ཡོང་གི་ཡོད་མ་རེད། ད་ནང་པས་ད་སྔས་མ་ནས་འཁྱེར་ཡོང་གི་རེད་བ། ང་ཚོས་གཞི་བསམ་པ་སྦྱོར་བ་མཐར་ཐུག་ལབ་ཡོང་དུས་ག་ལ་བསམ་པ་ལ་ཡ་ཨ་ནི་ག་ད་ཆགས་སྡང་རྨོངས་གསུམ་དེ་གས་དེ་སླེབས་སླེབས་པ་རེད་བ། ཁོ་འདུ་ཤེས་ལ་ཡ་མི་རྣམ་དཔྱོད་ཀྱི་བློ་ཅིག་སླེབས་ཡོང་གི་རེད་མ་གཏོགས། ད་ཤེས་རབ་ཅན་གྱི་བློ་ཅིག་སླེབས་ཡོང་གི་རེད་མ་གཏོགས། ཀུན་སློང་ལ་ཡ་དེ་ལྟ་མིན་གྱི་ཉོན་མོངས་མང་པོ་སླེབས་ཡོང་གི་ཡོད་བ། ད་ནུབ་ཕྱོགས་ཚོ་དེ་སྔ་ཀུན་སློང་ལ་ཡ་ལྟ་བ་ཅན་གྱི་བློ་ཅིག་མ་གཏོགས་ལྟ་མིན་གྱི་བློ་དེ་གས་དེ་འཁྱེར་ཡོང་གི་ཡོད་མ་རེད། ད་ཅིག་ད་གཞི་ནས་ཁོ་ཚོས་ད་མྱོང་ཚོར་ལ་ཡ་དཔྱད་པ་བྱས་ཡོང་དུས་ག་ལ་ཨ་ནི་ལྟ་མིན་གྱི་བློ་དེ་གས་དེ་ད་ཆགས་སོགས་དེ་གས་དེ་བྱ་སྤྱོད་ཀྱི་ཀུན་སློང་ལ་ཡོད་པ་ཅིག་ངོས་འཛིན་བྱས་བྱས་གཞི་ནས་ཨ་ནི་ད་emotion་དེ་ཡོད་པ་ཙམ་དུ་མ་ཟད་པའི་ཨ་ནི་ང་ཚོའི་ལས་ཀ་མིའི་གི་བྱ་སྤྱོད་ཀྱི་རིགས་མང་པོ་ཅིག་གི་རྩ་བའི་ཀུན་སློང་ཤུགས་ཆེ་ཤོས་དེ་emotion་ཡིན་པ་ད་དེང་སང་ངོས་འཛིན་བྱེད་ཀྱི་ཡོད་རེད། emotion་ཡིན་པ་བྱས། དེ་ཚོ་ད་emotion་ལ་ཡ་གཞི་ནས་དཔྱད་པ་བྱས། ད་emotion་འདི་ཁོ་ཚོས་དེ་སྙིང་རྗེ་བ། ད་ངས་དེ་རི་མོ་ཅིག་བྲིས་བཞག་གོ། དེ་ད་ཁོ་ཚོ་emotion་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་བསམ་བློ་འདི་འདྲ་ཞིག་བཏང་དགོས་རེད། ད་འདི་ག་དུས་དེ་བློ་ཁོ་རང་གི་འཕང་མཐོ་ལོས་ཀྱི་བྱས། high and low arousal་བྱས། ད་འདི་སྐྱིད་པའི་རིགས་ཅན་དང་positive and negative་ཟེར་ལ་དེ་གོ་ལ་སྐྱིད་པའི་རིགས་ཅན་དང་མ་སྐྱིད་པའི་རིགས་ཅན། emotion་འདི་ད་འདི་དགེ་སྡིག་སྐད་ཆ་མ་རེད། ད་positive དང་negative་ཟེར་དེ་དགེ་སྡིག་སྐད་ཆ་མ་རེད། ཁོ་བློ་ཁོ་རང་ཚོར་བ་དེ་སྐྱེ་ཡོང་དུས་ག་ལ་ཡ་སྐྱིད་པའི་རྣམ་པ་སྐྱེ་གི་འདུག་ཚོར་བ་དེ་སྐྱེ་བའི་སྐབས་ལ་ཡ་མ་སྐྱིད་པའི་རྣམ་པ་སྐྱེ་གི་འདུག་ཟེར་གྱི། ད་དངངས་སྐྲག་དང་ཞེད་སྣང་དང་ཁོང་ཁྲོ་དང་དེ་གས་དེ་སྐྱེ་ཡོང་དུས་ག་ནས་མ་སྐྱིད་པའི་རྣམ་པ་དེ་རེད་བ། ད་དགའ་ཚོར་དང་ཅིག་ཡ་མཚན་པ་དང་དེ་གས་དེ་མང་པོ་ཅིག་ཡང་ཁོ་སྐྱེ་ཡོང་དུས་ག་ནས་སྐྱིད་པའི་རྣམ་པ་རུ་སྐྱེ་དགོས་རེད། དཔེར་ན་ཆགས་སེམས་སྐྱེ་ཡོང་དུས་ག་ལ་སྐྱིད་པའི་རྣམ་པ་རུ་སྐྱེ་དགོས་རེད་བ། ད་དེ་ཁོ་positive དང་negative་ཟེར་དེ་ཡག་ཉེས་སྐད་ཆ་མེད་པ་བྱས། བདེ་སྡུག་དེ་ག་ས་དགེ་སྡིག་སྐད་ཆ་མེད་པ་བྱས། ཁོ་བློ་ཁོ་རང་བློ་ལ་ཆགས་ཡོང་དུས་ག་ལ་སྐྱིད་པའི་རྣམ་པ་ཆགས་ཀྱི་འདུག་མ་སྐྱིད་པའི་རྣམ་པ་ཆགས་ཀྱི་འདུག་ད་high and low་ལབ་དུས་ག་ལ་བློ་འཕང་མཐོ་ལོས་རེད། སེམས་ཅིག་ཞུམ་པའི་རྣམ་པ་སྐྱེ་ཡོང་དུས་ག་ལ་མར་ལེན་དགོས་རེད་བ། རེད་བ། ད་དཔེ་ཁོང་ཁྲོ་ཞེ་པོ་ཟ་དུས་ག་ལ་ཡར་ལེན་དགོས་རེད་བ། ད་དགའ་ཚོར་ཆེན་པོ་སྐྱེ་ཡོང་དུས་ག་ལ་ཕྱོགས་དེ་ཕྱོགས་ངོས་ལེན། ཁོང་ཁྲོ་ཆེན་པོ་སླེབས་ཡོང་དུས་ག་ལ་ཕྱོགས་དེ་ཕྱོགས་ངོས་ལེན་དགོས། ད་ག་ད་དེ་ཙ་arousal་དེ་བློ་འཕང་མཐོ་པོ་ལ་ཡ་སྐྱིད་པའི་རིགས་ཅན་ཡོང་གི་རེད། བློ་འཕང་མཐོ་པོ་ལ་ཡ་མ་སྐྱིད་པའི་རིགས་ཅན་ཡོང་གི་རེད་བ། ད་བློ་འཕང་དམའ་བ་ལ་ཡ་ཡང་མ་སྐྱིད་པའི་རིགས་ཅན་སླེབས་ཡོང་གི་རེད། ཡང་ཏོག་ཙམ་བདེ་བའི་དཔེར་ན་སེམས་བག་ཕེབས་པོ་ཅིག་བྱས་ལྷོད་ལྷོད་བྱུང་བ་ཡིན་ན། ད་ཁོ་བློ་འཕང་མཐོ་པོ་ཡོད་མ་རེད་བ། བློ་འཕང་དམའ་པོ་བྱས། ད་དེ་arousal་ཟེར་གོ་རེད། high arousal, low arousal་བྱས། ད་ཅིག་བློ་ཡ་བློ་ངར་པོ་ཡོད་མ་ཡོད་རེད་བྱས། བློ་ངར་པོ་ཡོད་མ་ཡོད་ཅིག་བྱས། ཨ་ནི་སྐྱིད་པ་དང་མ་སྐྱིད་པའི་རིགས་བྱས། ད་དེ་ལ་ཡང་དགེ་སྡིག་སྐད་ཆ་ཙམ་བཤད་ཀྱི་ཡོད་མ་རེད། ད་ཁོ་ཚོ་དགེ་སྡིག་སྐད་ཆ་ཙམ་བཤད་མི་འདུག་ང་ཚོ་ཡང་ཉོན་མོངས་རྣམ་གཞག་བཤད་ཡོང་དུས་ག་ལ་ཡང་དགེ་སྡིག་སྐད་ཆ་སླེབས་དགོས་རེད་བ། ད་ཁོ་ཚོ་དེ་དགེ་སྡིག་སྐད་ཆ་བཤད་ཡོང་གི་རེད། positive དང་negative་དེ་ཚོར་བ་སྐྱེ་ཡོང་དུས་ག་ལ་སྐྱིད་པ་དང་མ་སྐྱིད་པའི་ འགྲེལ་ཆེན་གྱི་ཐོག་ནས་བཤད་དགོས་རེད། ད་དེ་བྱེད་དུས་ག་ལ་ནི་ཨི་མོ་ཤན་ཚང་མ་འདིའི་ནང་ལོགས་ལ་ཚུད་འགྲོ་གི་རེད་ད། ཡང་ན་འགའ་ཤས་འདིའི་ཁོངས་ལེན་དགོས་རེད། ཡང་ན་འགའ་ཤས་འདི་ནང་ལེན་དགོས་རེད། ཡང་ན་འགའ་ཤས་འདི་ནང་ལེན། ད་འདུག་སེ་བྱས་དབྱེ་འབྱེད་བཏང་། ད་འདི་ད་ལྟ་དེ་མྱོང་ཚོར་ཐོག་ལ་ཡ་ལྟ་སྟངས་གཅིག་དེ་འདི་ལྟ་གི་ཡོད་རེད། ད་འདི་གཅིག་མཁྱེན་ཐུབ་ན་ཡག་པོ་ཡོད་རེད། ཁོ་དེ་ཡང་སྐབས་འགའ་ཤས་ལ་པོ་ཟི་ཊིབ་ཨི་མོ་ཤན་དང་ནེ་གེ་ཊིབ་ཨི་མོ་ཤན་ལབ་དུས་ག་ལ་ང་ཚོ་ལམ་སང་ཡང་ཅིག་ཉོན་མོངས་ཅན་དང་དེ་ཡང་བཟང་པོའི་རིགས་ཅན་བློ་ལ་ཆགས་ཡག་དགོས་འདུག་ག་ད་ནུབ་ཕྱོགས་པ་ཚན་རིག་པ་ཚོ་གི་པོ་ཟི་ཊིབ་དང་ནེ་གེ་ཊིབ་ལབ་དུས་ག་ལ་ཡང་དགེ་སྡིག་དང་ཉོན་མོངས་ཀྱི་སྐད་ཆ་རྩ་ནས་ཡོད་མ་རེད། ཁོ་སྐྱེ་ཡོང་དུས་ག་ནས་གང་ཟག་ཁོ་རང་གི་བློ་ལ་འཆར་དུས་ག་ལ་སྐྱིད་པའི་རྣམ་པ་དང་མ་སྐྱིད་མི་བདེ་བའི་རྣམ་པ་དང་མི་བདེ་བའི་རྣམ་པ་དེ་སྐད་ཆ་བཤད་དགོས་རེད། ད་འདི་གཅིག་ངེས་པ་ན། ད་འདི་ནས་འདིའི་སྒང་ལ་ཁོ་ཚོ་སྐད་ཆ་གཅིག་འདི་ག་རེ་བཤད་དགོས་རེད་ཟེར་ལབ་པ་ཡིན་ན། འདི་བསུབ་སྟངས་ག་འདྲ་བསུབ་དགོས་རེད། ཁོ་ཐུགས་སུ་བཞག་རྒྱུ་རེད་པས། ཆ་ཚང་གསར་པ་ཟེར། ད་ད་ལྟ་ཨི་མོ་ཤན་ནང་ལོགས་ལ་ཡ་གནས་ཚུལ་ཤེས་དགོས་ཡ་གཅིག་དེ་ཁོ་ཚོ་བེ་སིག་ཨི་མོ་ཤན་ཟེར་ཅིག་སྐད་བཤད་དགོས་རེད། བེ་སིག་ཨི་མོ་ཤན་རྩ་བའི་ཚོར་མྱོང་ཟེར་ལབ་ཡིན་ན་ད་གང་ལྟར། ད་འདི་ང་ཚོ་མཛོད་ནང་ལོགས་ལ་ཡ་སེམས་བྱུང་བཤད་པའི་སྐབས་ལ་སེམས་བྱུང་རྫས་ཡོད་དང་སེམས་བྱུང་བཏགས་ཡོད་ཟེར་དབྱེ་འབྱེད་བཏང་གི་ཡོད་པ། ད་སེམས་བྱུང་རྫས་ཡོད་འདི་གི་དེ་ཁོ་རང་རང་གི་ངོ་བོའི་ཆ་ནས་སེམས་བྱུང་རང་མཚན་པ་རེད་བ། སེམས་བྱུང་བཏགས་ཡོད་ཟེར་ལབ་དུས་སྐབས་ལ་ཁོ་རང་རང་གི་ངོ་བོའི་ཆ་ནས་སེམས་བྱུང་རང་མཚན་པ་མིན་པ་བྱས། སེམས་བྱུང་རྫས་ཡོད་ཅིག་ལ་བལྟས་ནས་བཏགས་ནས་བཞག་དགོས་ཀྱི་རེད་བ། ད་འདི་ནང་བཞིན་རེད། ད་དེ་དཔེར་ན་ཁོ་ཚོ་འདི་ཡོད་རེད་ག་རེ་ཟེར། ད་དུང་གཅིག་ཚང་མ་སོང་། Fear, anger, joy, disgust, surprise ཡིན་ན། Sadness. སྐྱོ་སེམས་ཟེར་ན་འདིར་ད་ག་འདྲ། ད་ཁོ་ཚོ་འདི། ད་བེ་སིག་ཨི་མོ་ཤན་འདི་གི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་ན། འདི་གའི་འདི་དུད་འགྲོ་ལ་ཡོད་པ་ཁས་ལེན་བྱེད་དགོས་རེད་ད། དེ་བེ་སིག་ཨི་མོ་ཤན་གི་བསམ་བློ་དེ་ང་ཚོའི་སེམས་བྱུང་རྫས་ཡོད་ནང་བཞིན་བསམ་བློ་བཏང་། ད་སེམས་བྱུང་རྫས་ཡོད་དེ་སེམས་བྱུང་ཁོ་རང་རང་མཚན་པའི་ཐོག་ནས་ངོ་བོ་རང་མཚན་པ་བཞག་དགོས་རེད་པ། ད་སེམས་བྱུང་བཏགས་ཡོད་ཟེར་ལབ་དུས་ག་ལ། སེམས་བྱུང་རྫས་ཡོད་ཅིག་གི་ཆ་ལ་བརྟེན་ནས་བཏགས་པ་བཞག་དགོས་དུས་ག་ལ། དེ་ནང་བཞིན་གྱི་ད་འདི་གའི་དེའི་རྩ་བའི་མྱོང་ཚོར་བྱས། ད་དེ་མིན་གྱི་མྱོང་ཚོར་ཚང་མ་ད་ཁོའི་ཁོངས་གཏོགས་རེད། ད་འདི་གའི་དེ་ཕེ་མི་ལི་བཟོ་འདྲ་བྱས། ཁྱིམ་ཚང་བཟོ་འདྲ་བྱས། ཨ་ནི་མྱོང་ཚོར་གཞན་དག་ཚང་མ་འདིའི་ཁོངས་གཏོགས་ལ་ཡ་ཁོའི་རྣམ་འགྱུར་དང་ཁོའི་ཆ་ལ་བརྟེན་ནས་བཏགས་པ་དང་། ཨ་ནི་ཁོའི་རྣམ་འགྱུར་འདི་འདྲའི་གི་ཐོག་ནས་འགྲེལ་བཤད་རྒྱབ་དགོས་རེད། ད་འདི་གའི་ཚང་མ་དུད་འགྲོ་དང་མི་དང་ཚང་མ་ལ་ཡོད་པ་བྱས། ད་ཨི་མོ་ཤན་འདི་གའི་དེ་ཨ་ནི་ཨེ་ཝོ་ལུ་ཤན་ཐོག་ནས་འགྲེལ་བཤད་རྒྱབ། ད་ཌར་ཝིན་གྱི་ལྟ་བའི་ཐོག་ནས་འགྲེལ་བཤད་རྒྱབ་དགོས་རེད་བ། ཨི་མོ་ཤན་འདི་གའི་དེ་ག་རེ་བྱས་ནས་ཡོད་རེད། རེད་བ། ད་ཁོ་སེམས་ཁམས་རིག་པ་དེ་ཚན་རིག་ཁོངས་གཏོགས་ཡིན་དུས་ག་ལ། ཚན་རིག་ཐོག་ནས་འགྲེལ་བཤད་རྒྱབ་དགོས་དུས་ག་ལ། རྩ་བའི་ཚན་རིག་གི་ལྟ་བའི་ལངས་ཕྱོགས་དེ་ཌར་ཝིན་གྱི་ཐིའོ་རི་ཡིན་དུས་ག་ལ། ད་དེ་འགྲེལ་བཤད་རྒྱབ་ཡོང་དུས་ག་ལ། ད་དཔེར་ན་འཇིགས་སྣང་དང་ཁོང་ཁྲོ་དང་འདི་གའི་དེ་ཚང་མ་གང་ཟག་བྱེ་བྲག་པ་ཁོ་རང་འཚོ་བའི་ཆ་རྐྱེན་ལ་ཡ་འགྲེལ་བཤད་རྒྱག་དགོས་རེད་བ། ད་འཚོ་བའི་ཆ་རྐྱེན་ལ་འགྲེལ་བཤད་རྒྱབ་དགོས་དུས་ག་ལ་ཡ། ད་ཨི་མོ་ཤན་གྱི་ཁྱད་ཆོས་ཐུན་མོང་མ་ཡིན་པ་ག་རེ་རེད་ཟེར་ལབ་ན། ཨི་མོ་ཤན་དེ་བརྡ་བཏང་མཁན་རེད་ཟེར་གྱི་རེད། དེ་ཨི་མོ་ཤན་སྐྱེ་ཡོང་དུས་ག་ལ་ཡ། ཨ་ནི་མི་དེ་ལ་ཡ་ད་དེ་དོ་སྣང་བྱེད་ཅིག་གལ་ཆེ་གཡས་གཡོན་འདུག་ཨ་ཟེར་ལབ་ཀྱི་ཡོད་རེད། དཔེར་ན། ཉེན་ཁ་ཅིག་མདུན་དུ་ཡོང་ན་ལམ་སང་དངངས་སྐྲག་ཞེད་སྣང་སྐྱེ་ཡ་དེ་ཁོ་མདུན་དེ་ཉེན་ཁ་ཡོད་པ་དེ་ལ་ཉེན་བརྡ་བཏང་གི་ཡོད་རེད། ཉེན་བརྡ་བཏང་བྱས་ཨ་ནི། དཔེར་ན། མདུན་དེ་ཕ་གི་ཕ་ནས་སྟག་རབ་ཅིག་ཡོང་གི་འདུག་ན་ལམ་སང་ཞེད་སྣང་སྐྱེ་ཡོང་དུས་ག་ལ། ཞེད་སྣང་ཨི་མོ་ཤན་སྐྱེ་ཡོང་དུས་ག་ལ་ཨེ་ནར་ཇི་སླེབས་ཡོང་གི་རེད། དེ་ཨེ་ནར་ཇི་སླེབས་ཡོང་དུས་ག་ལ་ཨ་ནི་ཞེད་སྣང་སྐྱེས་པ་རྐྱེན་གྱིས་ལམ་སང་ཁྲག་དེ་གི་དེ་རྐང་པ་ཕྱོགས་ལ་མར་རྒྱུག་བྱས་བྲོས་ཐུབ་ཡས་ཅིག་བཟོ་ཐུབ་ཀྱི་ཡོད་རེད། ད་ཡང་གནོད་པ་སྐྱེལ་མཁན་ཅིག་སླེབས་སོང་ན་ཨི་མོ་ཤན་དེ་གི་ག་འདྲ་ཅིག་ཨེང་གར་ཁོང་ཁྲོ་སྐྱེས་བྱས། ཁོང་ཁྲོ་སྐྱེས་ཡོང་དུས་ག་ལ་ཁྲག་དེ་གའི་ཚང་མ་ལག་པ་དང་རྐང་པ་དེ་གའི་རྒྱུག་བྱས་ལམ་སང་འཛིང་ཡག་གི་དང་ཅིག་དེ་རྣམ་འགྱུར་སྟོན་ཐུབ་ཀྱི་ཡོད་རེད། ད་འདུག་སེ་བྱས་གང་ལྟར་ཨི་མོ་ཤན་དེ་གའི་དེ་ཤུགས་ཆེན་པོ་བྱས། ཨི་མོ་ཤན་གྱི་རིགས་དེ་དངོས་གཞི་སྐྱེ་ཡོང་དུས་ག་ལ། ཁོ་རང་བཞིན་གྱིས་སྐྱེ་ཡོང་གི་རེད། ཕྱིའི་རྐྱེན་ཅིག་འཕྲད་རང་བཞིན་སྐྱེ་ཤུགས་ཆེན་པོ་བྱས། ཤུགས་ཆེན་པོ་སྐྱེ་དགོས་ཡ་དེ་གང་ཡིན་ཟེར་ན་ལམ་སང་གང་ཟག་དེ་གི་དོ་སྣང་བྱེད་དགོས་ཡ་ཅིག་ཨེ་ཊེན་ཤན་སྤྲད་དགོས་ཀྱི་རེད་བ། ཁོ་དེ་ཉེན་ཁ་འདུག་ད། དེ་གལ་ཆེན་པོ་འདུག་ད། དེ་དེ་འདྲས་ཀྱི་དེ་ཐོག་ནས་ཡོང་གི་ཡོད་རེད། ད་ད་ལྟ་འདི་སེམས་སྐྱོ་བ་དང་འདི་འདྲས་ཀྱི་རྣམ་འགྱུར་སྟོན་ཡོང་དུས་ག་ལ་སོ་སོའི་ཅིག་བརྩེ་བ་ཡོད་ས་ཅིག་ཤི་བ་དང་འདི་འདྲས་ཀྱི་ཐོག་ནས་དེ་བྱུང་བས་ན་སེམས་སྐྱོ་བོ་ཡོང་དགོས་རྒྱུ་མཚན་དེ་ཨ་ནི་གང་ལྟར་ཅིག་གཡས་གཡོན་གྱི་དེ་ལ་ཡ་དེ་རྣམ་འགྱུར་སྟོན་བྱས། ད་འདི་ད་ལྟ་མེད་པ་ཆགས་མཁན་དེ་ང་ལ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཅིག་ད་ཁོ་ཚོ་ད་ཨེ་ཝོ་ལུ་ཤན་ཐོག་ནས་འགྲེལ་བཤད་རྒྱག་དགོས། ད་ཁོ་ཚོ་ད་ནི་གང་ལྟར་རང་གི་ཚོར་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད་བ། ད་ཁོ་ཚོ་དེ་འགྲེལ་བཤད་དཔེ་སྙིང་རྗེ་པོ་རྒྱག་དགོས་རེད། ད་ཞེན་ལོག་གི་བློ་དེ་གལ་ཆེན་པོ་དགོས་ཀྱི་རེད་ཟེར། ཞེན་ལོག་ལབ་དུས་ཡང་ང་ཚོ་དེ་ངེས་འབྱུང་སྒང་ལ་འགྲོ་འགྲོ་འགྲོ་ཞིག་དང་དེ་མ་རེད། ཅིག་སྐྱུག་བྲོ་བའི་བློ་དེ་རེད། ཅིག་ཁ་ལག་དང་མི་དང་འདི་འདྲ་ལས་སྐྱུག་བྲོའི་བློ་ཞིག་སྐྱེ་གི་འདུག་ད་སྐྱུག་བྲོའི་བློ་དེ་ཡང་གལ་ཆེན་པོ་ཞེ་པོ་བརྩི་དགོས་རེད་ཟེར། དེ་ཅིག་གཡོལ་ཡག་གི་ཐབས་ཤེས་བྱེད། སྐྱུག་བྲོའི་བློ་སྐྱེ་ཡོང་དུས་ལམ་སང་གཡོལ་ཡག་གི་ཐབས་ཤེས་བྱེད་བྱེད། ད་གང་ལྟར་དོན་དག་རྡོག་རྡོག་རེད་པོ་དེ་ཕྱོགས་གཅིག་ནས་ཨི་མོ་ཤན་སི་དེ་གས་དེ་རྩ་བའི་ཨི་མོ་ཤན་སི་ཡིན་ན་དུད་འགྲོ་ལ་ཡོད་པ་བྱས། ཨ་ནི་ཨི་མོ་ཤན་སི་དེ་གས་དེ་གི་གང་ཟག་དེ་ལ་ཡ་བརྡ་བཏང་ཡ་དེ་གལ་ཆེ་ཤོས་ཆགས། ཨ་ནི་ཨི་མོ་ཤན་སི་དེ་གས་དེ་རྒྱུན་རིང་པོ་གནས་ཀྱི་ཡོད་མ་རེད། ཁོ་སྐད་ཅིག་ཁ་ཤས་ཅིག་མ་གཏོགས་ཁོ་ལངས་ཡོང་བྱས་རྒྱུན་རིང་པོ་གནས་ཀྱི་མ་གནས་པ་བྱས། ད་ཨི་མོ་ཤན་སི་ལ་ཡ་ཡག་ག་དང་སྡུག་གའི་ཐ་སྙད་བྱེད་ཀྱི་མ་རེད་ཁོ་ཚོས། ད་ང་ཚོ་ཡིན་ན་ཉོན་མོངས་པའི་རིགས་ཅན་དེ་ཡེ་དེ་གནོད་པའི་རིགས་ཅན་རེད་སྡུག་ག་རེད་ལབ་ཀྱི་རེད་བ། ད་ཆོས་ཕྱོགས་ཐོག་ནས་ནང་པའི་ཐོག་ནས་བཤད་པས་ན་ཨ་ནི་དགེ་བའི་བློ་དེ་གས་དེ་ཨ་ནི་བཟང་པོའི་ཡོན་ཏན་རེད་ཅིག་ཡག་གའི་ཕྱོགས་རེད། ད་ནུབ་ཕྱོགས་ཚན་རིག་པ་ཚོ་གི་སེམས་ཁམས་རིག་པའི་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ཨི་མོ་ཤན་སི་ལ་ཡ་གུཌ་དང་བེཌ་རྩ་ནས་ཡོད་མ་རེད་ད། ཨི་མོ་ཤན་སི་དེ་སྡུག་པ་རེད། ཨི་མོ་ཤན་སི་དེ་ཡག་ག་རེད་ཟེར་རྩ་ནས་ལབ་ཀྱི་མ་རེད་ཁོ་ཚོས། ད་དེ་གང་ལྟར་ཨི་མོ་ཤན་སི་དེ་གི་ཚང་མ་ནེ་ཅུ་རལ་བྱས། ད་དེ་ལ་ཡ་སྐྱིད་པའི་རིགས་ཅན་དང་མ་སྐྱིད་པའི་རིགས་ཅན་ཅིག་གླེང་དགོས་རེད་བ། ད་དཔེར་ན་འདི་ནང་ལོགས་ནས་གཅིག་དེ་སྐྱིད་པའི་རིགས་ཅན་རེད། ལྷག་མ་ཚང་མ་མ་སྐྱིད་པའི་རིགས་ཅན་རེད་དོ། མང་ང་ཡོད་ས་རེད་བ་མ་སྐྱིད་པ་དེ། ལྷག་མ་ཚང་མ་མ་སྐྱིད་པའི་རིགས་ཅན་བྱས། ད་སྐྱིད་པའི་རིགས་ཅན་བདེ་བའི་རིགས་ཅན་དང་མི་བདེ་བའི་རིགས་ཅན་དེ་དབྱེ་འབྱེད་བཏང་། ད་ལེགས་ཉེས་དང་དེ་རྩ་ནས་དབྱེ་འབྱེད་བཏང་གི་ཡོད་མ་རེད། དགེ་མི་དགེ་གི་དབྱེ་འབྱེད་མ་བཏང་པ་བྱས། ད་གང་ལྟར་ཁོ་རང་ཚོ་འགྲེལ་བཤད་རྒྱབ་དུས་ཚན་རིག་འགྲེལ་བཤད་རྒྱབ་དུས་ག་ལ་ཁོ་དངོས་ཡོད་གནས་ཚུལ་གཞི་བཞག་ཅིག་འགྲེལ་བཤད་རྒྱག་གི་རེད་མ་གཏོགས་བླང་དོར་སྐད་ཆ་བཤད་ཀྱི་ཡོད་མ་རེད་བ། སྐད་ཆ་བཤད་ཀྱི་མེད་དུས་ཁོ་ད་ག་རང་བདེན་པ་རེད། ད་དེའི་སྐབས་གནད་འགག་གཅིག་དེ་ག་རེ་ཡོད་རེད་ཟེར་ལབ་ཡིན་ན། ད་དབྱེ་འབྱེད་བཏང་རྗེས་ཨི་མོ་ཤན་སི་དང་མུཌ་སི་གཉིས་བར་ལ་དབྱེ་འབྱེད་བཏང་། མུཌ་ཟེར་ཏེ། ད་མུཌ་ལ་བོད་སྐད་ག་རེ་ལབ་ཀྱི་མིན་མི་ཤེས་ད། ཅིག་ད་གཤིས་ཀ་ཡང་མ་རེད། ད་མུཌ་སི་ལབ་དུས་ག་ལ་ཡ། ལ། ཁམས་ཀྱི་བཟོ་འདྲ་ཅིག་ཆགས་ཀྱི་རེད་བ། ཁམས་ཀྱི་འདྲ་པོ་ཅིག་ད་ཁམས་ཀྱི་མ་རེད། ཁམས་དེ་རྒྱུན་རིང་པོ་གནས་ཀྱི་རེད་བ། ད་མུཌ་སི་ཡང་རྒྱུན་རིང་པོ་རང་གནས་ཀྱི་ཡོད་མ་རེད་ད། ལ་ཏོག་ཙམ་རིང་ང་གནས་ཀྱི་རེད། ད་ག་ད་མུཌ་ལབ་དུས་ག་ལ་ད་ཁོ་རླུང་ལངས་ཆོག་ཆོག་ཅིག་བསྡད་ཤག་ཟེར་ཞིག་ད་མི་འདུག་ད་དེ་རེད། ག་ད་རླུང་ལངས་བསྡད་པ་མེད་པ་བྱས། ད་རླུང་ལངས་ཆོག་ཆོག་རུ་བྱས་ཡོང་དུས་ག་ལ་ང་ཚོ་ད་ནི་འདི་ཡོད་པ་ག་རེ་ཟ། ཡིད་མི་བདེ་བ། ཁོང་ཁྲོའི་རྒྱུ་རུ་བ། ཡིད་མི་བདེ་བ་སྐྱེ་བསྡད་ཡོད་ན་ཨ་ནི་ཁོང་ཁྲོ་སྐྱེ་ཡ་ཉེན་ཁ་ཞེ་པོ་ཅིག་ཡོད་རེད་བ། ད་འདི་ཁོང་ཁྲོ་སྐྱེ་ཆོག་ཆོག་རུ་ཅིག་ཡོད་རེད་བ། ད་འདི་འདྲ་རུ་ཅིག་གང་ད་མུཌ་དེ་ཨི་རི་ཊེ་བལ་སྒང་བསྡད་ཡོད་ན། ག་ད་རླུང་ལངས་ཆོག་ཆོག་ཅིག་སྒང་བསྡད་ཡོད་ན་རྐྱེན་ཆུང་ཆུང་ཅིག་སྤྲད་པ་ཡིན་ན་ལམ་སང་རླུང་འབར་ཡོང་གི་རེད་བ། ད་མུཌ་དེ་ཏོག་ཙམ་རྒྱུན་རིང་ང་བྱས། ཨ་ནི་དེ་ནས་ཊེ་རེཊ་སི་ཟེར། ད་ཊེ་རེཊ་སི་ལབ་ན་མི་གཤིས་ཀ་རེད། དེ་ད་ཨི་མོ་ཤན་སི་དང་མུཌ་སི་དང་ཊེ་རེཊ་སི་གསུམ་གྱི་ཁྱད་པར་བཏང་། ད་མུཌ་སི་དེ་ལ་ཡ་ཨ་ནི་གནོད་པའི་རིགས་ཅན་བཞག་གི་ཡོད་རེད། ད་མུཌ་སི་ད་དཔེར་ན་ཅིག་རླུང་གི་ཨེང་གི་རི་མུཌ་སྒང་བསྡད་པ་ཡིན་ན་སོ་སོ་ལ་གནོད་ཀྱི་ཡོད་པ་ཅིག་དང་། ད་ཁོང་ཁྲོ་ཁོ་རང་རང་གནོད་ཀྱི་ཡོད་པ་ཅིག་ཁས་ལེན་བྱེད་ཀྱི་མ་རེད་ཁོང་ཚོས། ཁོང་ཁྲོ་ཁོ་རང་རང་ཅིག་དགོས་མཁོ་དང་མཐུན་པའི་ཐོག་ནས་ཁོང་ཁྲོ་སྐྱེ་གི་ཡོད་རེད། ཁོ་རང་བྱུང་གི་ཁོ་དངོས་ཡོད་གནས་ཚུལ་ཅིག་བསྟུན་བྱས་བརྡ་བཏང་གི་ཡོད་རེད། ད་ཁོང་ཁྲོ་སྐྱེ་ཚར་བའི་གཞུག་གུ་དེ་ཁོང་ཁྲོ་མ་འཇགས་པ་བྱས་བྱས་རྒྱུན་རིང་པོ་གནས་པ་ཡིན་ན་ཨ་ནི་འཕྲོད་བསྟེན་ལ་གནོད་ཀྱི་ཡོད་རེད། ད་དེ་ཁོ་ཚོ་དབྱེ་འབྱེད་དེ་བཏང་གི་ཡོད་རེད། དེ་ལྟ་དེ་ཡིན་ཙང་ད་བློ་སྦྱང་ཡོང་དུས་ག་ལ་མུཌ་དེ་དེ་ཚོ་ཁོང་ཁྲོ་སྐྱེ་བ་གང་ཤེས་ཅིག་ལ་རྒྱུན་རིང་པོ་མ་གནས་ཡ་དེ། ཁོང་ཁྲོ་སྐྱེ་བ་གང་ཤེས་ཅིག་ལ་རྒྱུན་རིང་པོ་མ་གནས་པ་ལམ་སང་མར་བབས་ཐུབ་ཡ་དེ། ད་དེ་ལ་ཡ་ལྟ་གི་འདུག་ད་དེ་ཚོ་དེ་ཁོ་ཚོ་སྒོམ་རྒྱབ་མཁན་དང་ནང་པའི་ཆོས་བྱེད་པ་ཚོ་ལ་བརྟག་དཔྱད་བྱེད་པའི་སྐབས་ལ་ཡ་ད་དེ་ཁོ་ཚོས་ཁྱད་པར་འདུག་ཟེར་གི་ཡོད་རེད། ཅིག་བློ་སྦྱང་མྱོང་མཁན་དེ་གས་དེ་ཨ་ནི་ཁོང་ཁྲོ་ཅིག་སྐྱེས་པ་ཡིན་ནའི་རྒྱུན་རིང་པོ་མ་གནས་པ་ཅིག་ལམ་སང་མར་རང་བཞིན་གྱི་དེ་ས་ཆའི་སྒང་ལ་བབས་ཐུབ་ཀྱི་འདུག་ད་རང་བཞིན་ས་ཆའི་སྒང་ལ་བབས་ཐུབ་མཁན་དེ་ག་ཚོད་མགྱོགས་པ་བབས་ཐུབ་པ་ཡིན་ན་དེའི་ཚོད་ཀྱིས་ཨ་ནི་མི་དེ་སེམས་པ་ལྷོད་པ་དང་ཨ་ནི་ཅིག་སྐྱིད་པ་དང་ཨ་ནི་འཕྲོད་བསྟེན་དང་གང་ཅིའི་ཐོག་ནས་ཁྱད་པར་ཡོད་རེད། ད་ཁོ་ཚོ་ལ་འདི་ ཁྱད་པར་ཕྱེ་གི་འདུག་ད་འདིའི་མཉམ་པོ་ལ་ཨ་ནི་ད་ལྟ་emotion regulations ད་དེ་ཚོར་མྱོང་ལ་སྟངས་འཛིན་ཟེར་གི་དེ་ད་ལས་ཀ་དེ་སླེབས་དགོས་རེད་བ། ད་ཚོར་མྱོང་སྟངས་འཛིན་བྱས་དེ་ནང་ལོགས་ལ་ཡ་ཨ་ནི་ནང་པའི་གཞུང་ནས་བཤད་པའི་བསླབ་བྱ་མང་པོ་ཞེ་པོ་ཅིག་ད་དེང་སང་ཁོ་ཚོ་ལེན་གི་ཡོད་རེད། ཅིག་ཁོང་ཁྲོའི་གཉེན་པོ་བསྟེན་སྟངས་དང་། ད་ཁོང་ཁྲོའི་གཉེན་པོ་བསྟེན་ཟེར་ལབ་དུས་སྐབས་ལ་ཁོང་ཚོ་ཁོང་ཁྲོ་ཁོ་རང་ལ་གཉེན་པོ་བསྟེན་གི་ཡོད་པའི་སྐད་ཆ་བསམ་བཏང་གི་ཡོད་མ་རེད། ད་ཁོང་ཁྲོའི་མུཌ་ཅིག་ཡོད་རེད་བ། ཁོང་ཁྲོ་ལངས་ཚར་བའི་གཞུག་གུ་དེ་ལམ་སང་མར་འཇགས་ཐུབ་ཡས་བྱས། ཨ་ནི་རིམ་པས་རིམ་པས་ད་གང་ལྟར་ཅིག་ཁོང་ཁྲོ་མ་ལངས་ཡས་ཀྱི་རྐྱེན་འགྲོ་སྲིད་ཀྱི་རེད་བ། ད་ཡིན་ནའི་ལམ་སང་ཁོང་ཚོས་ཨི་མོ་ཤན་དེ་ཁ་ཐུག་དེ་བཀག་ན་ཡག་པོ་བརྩི་གི་མི་འདུག་བ། ག་ཟེར་ཨི་མོ་ཤན་དེ་སབ་པི་རེ་སི་བྱེད་རྒྱུ་ཡོད་མ་རེད་ཟེར། མར་བཀབ་རྒྱུ་ཡོད་མ་རེད། ཨི་མོ་ཤན་བཀབ་པ་ཡིན་ན་ཨ་ནི་འཕྲོད་བསྟེན་ལ་གནོད་ཀྱི་རེད་ཟེར་ལབ་ཀྱི་ཡོད་རེད། ཁོང་ཚོས་དེ་ཡང་ཁོང་ཚོས་ཡིད་ཆེས་ཤུགས་ཆེན་པོ་ཡོད་རེད། ད་དེ་གང་ལྟར་ཨི་མོ་ཤན་དེ་གས་དེ་ཨ་ནི་སྐྱེ་ཡོང་དུས་ག་ལ་ཡང་སྦས་བཞག་པ་ཡིན་ན། ཨ་ནི་ན་ཚ་ཡོང་གི་རེད། རིམ་པས། ད་ཨི་མོ་ཤན་དེ་གས་དེ་སྦས་མ་བཞག་པ་བྱས། ཨ་ནི་ཨི་མོ་ཤན་དེ་གས་དེ་སྐྱེ་ཡོང་དུས་ག་ལ་ཨི་མོ་ཤན་སྐྱེ་བ་གི་ངོས་འཛིན་བྱེད་ཐུབ་པ་ཡིན་ན། ད་དེ་ལྷག་པར་དུ་དེ་ཚོའི་རིགས་ད་སྤུ་གུ་ལ་བསླབ་དགོས་རེད། སྤུ་གུ་ལ་བསླབ་དུས་ག་ལ་ཡ་དང་པོ་སྤུ་གུ་ལ་ཡ་ཨ་ནི་ཅིག་གདོང་པའི་རྣམ་འགྱུར་གྱི་ཐོག་ནས་ཨ་ནི་རླུང་ལངས་པའི་གདོང་པ་ཅིག་པར་བྲིས། ཞེད་སྣང་སྐྱེ་བའི་གདོང་པའི་པར་བྲིས། ཨ་ནི་སེམས་སྐྱོ་བསྡད་པའི་གདོང་པའི་པར་བྲིས། དེ་གས་དེ་རི་མོ་བཟོས་ནས། ཨ་ནི་པར་བསྟན་བྱས་ཨ་ནི་སྤུ་གུ་ཚོ་ལ་ངོས་འཛིན་བྱེད་རུ་བཅུག་ད་དེ་རླུང་ནང་འདི་འདུག་འདུག་ཟེར། ད་དང་པོ་ཡི་གེ་ཀློག་མ་ཤེས་མཁན་ཚོ། ད་ཡི་གེ་ཀློག་ཤེས་མཁན་ཚོ་དེ་ཨ་ནི་གང་ལྟར་མྱོང་ཚོར་རིགས་ལ་ཡ་མིང་བཏགས་རུ་བཅུག་བྱས། མིང་བཏགས་རུ་བཅུག་འདིའི་སྒང་ལ་ཡ་ཨ་ནི་ཁོ་ཚོ་སློབ་གྲྭ་ནང་ལོགས་ལ་ཡ་རི་མོ་བསྟན་བྱས། ད་ལྟ་ང་ཚོ་ད་ལྟ་ལ་དྭགས་ནས་ཕེབས་མཁན་དེ་ག་དོ་དགེ་བཤེས་ཁོ་རང་གི་ཡོད་རེད། ད་ནི་ངའི་སྐྱེ་དམན་ད་ནི་དེ་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེའི་སློབ་གྲྭ་དེ་ལ་དྭགས་ལ་དེ་བསླབས་པ་རེད། ད་གང་ལྟར་སྤུ་གུ་ཚོ་རི་མོ་བཟོས། ཨ་ནི་གཅིག་དེ་ད་ནི་འདི་རི་མེ་ལོག་རྒྱག་ཡ་དེ་ནི་མེ་བས་ཝོལ་ཁེ་ནོ། གང་དེ་ཝོལ་ཁེ་ནོ་གི་པར་ཅིག་བྱས། འོ་དེ་འཁྱགས་རོམ་གི་པར་ཅིག་བྱས། ད་ཨི་མོ་ཤན་དེ་ད་ད་ལྟ་high and low དེ་རེད། ད་དེ་གའི་ཝོལ་ཁེ་ནོ་སྒང་ལ་བསྡད་ཡོད་ན་ཨ་ནི་སེམས་འཁྲུག་ཅིག་བསྡད་ཡོད་རེད་བ། སེམས་འཁྲུག་ཅིག་བསྡད་དུས་ག་ལ་ཨ་ནི་སྤུ་གུ་མཉམ་པོ་རྩེད་མོ་རྩེ་ཡ་དང་མིའི་ཁ་ལ་ཉན་ཡ་དང་ཨ་ནི་ཅིག་འཛིན་གྲྭའི་ནང་ལོགས་ལ་ཡ་བློ་ལ་ངེས་ཡ་དེ་ཚོ་ཡོང་ཡ་ཁོ་རང་ཡོད་མ་རེད་བ། ད་སྔོན་ལ་སྤུ་གུ་ཚོ་ལ་བསླབ་བྱས། ཁྱེད་རང་དེ་ཝོལ་ཁེ་ནོ་ཡོད། ཁྱེད་རང་མི་གི་འཁྱགས་རོམ་བསྡད་བསྡད་ཡོད། ཁྱེད་རང་དེ་སྐྱིད་བསྡད་བསྡད་ཡོད་ཟེར་བྱས་དེ་ངོས་འཛིན་ད་ཁོ་ཚོ་ཚ་བ་ལྟ་བ་ནང་བཞིན་ལྟ་རུ་བཅུག་ད་ཨི་མོ་ཤན་ཊེམ་པ་རེ་ཅར་ལྟ་རུ་བཅུག་ད་དེ་ངོས་འཛིན་བྱེད་རུ་བཅུག་བྱས། ཨ་ནི་ད་སྤུ་གུ་ཚོ་རླུང་ཞེ་པོ་ལངས་ཅིག་ཡང་ཅིག་རྩིག་པ་ཞེ་པོ་ཟ་བསྡད་པ་དང་ཡང་ཅིག་ཧང་སང་ཨེག་སའི་ཊེཌ་སྒང་བསྡད་བསྡད་ཡོད་ན་དེ་བསྡད་བསྡད་ཡོད་པ་དེ་ཁོ་རང་ཚོ་ཧ་གོ་རེད་བ། ད་ག་རེ་བྱས་ནས་བསྡད་ཡོད་པ་དེ་ཁོ་ཚོ་སྤུ་གུ་མང་ཆེ་ཧ་གོ་མ་རེད་བ། ད་དེ་ལ་ཡ་ཨ་ནི་སྤུ་གུ་ཚོ་ལ་ཡ་མིང་བཏགས་རུ་བཅུག་ནས། ཁྱེད་རང་རླུང་ལངས་བསྡད་ཡོད། ཁྱེད་རང་ཧང་སང་བསྡད་ཡོད། ད་འདུག་སེ་བྱས་ནས་སྤུ་གུ་ཚོ་མིང་བཏགས་རུ་བཅུག་ནས་ཨ་ནི་རིམ་པས་རིམ་པས་སོ་སོའི་མྱོང་ཚོར་གྱི་སྤུ་རིས་བརྗེ་ཐུབ་དགོས་རེད་བ། དེ་emotional literacy, emotional awareness སྤུ་རིས་བརྗེ་ཐུབ་པ་བཟོས། ད་སྤུ་རིས་བརྗེ་ཐུབ་ཚར་སོང་ན་ཨ་ནི་དེ་ལ་ཡ་གདོང་ལེན་བྱེད་སྟངས་དེ་ཐོག་དེ་ཨ་ནི་གང་ལྟར་སྤུ་གུ་ཚོ་མང་པོ་ལ་ཡ་དང་པོ་དང་པོ་དེ་དབུགས་རིང་པོ་བཏང་ཡ་དེ་བསླབ་དགོས་རེད། ཅིག་ཞེ་པོ་ཅིག་རླུང་ལངས་བསྡད་ན་སྔོན་ལམ་སང་slow down, slow down, breathe ལ་ད་ཏོག་ཙམ་ཏོག་ཙམ་སྒུག་བྷི་རེག་རྒྱབ་ཤོག་ད་དབུགས་རིང་པོ་ཁ་ཤས་བཏང་། ཨ་ནི་དབུགས་རིང་པོ་ཁ་ཤས་བཏང་ཚུལ་དེ་ག་རང་ནས་ཞི་འགྲོ་གི་འདུག་བ། ག་ལ་གང་འཚམ་ཅིག་དེ་ག་རང་ནས་ཞི་འགྲོ་གི་རེད། ག་ཚོད་ཁོ་རླུང་གི་འཁོར་ལོ་འཁོར་ཡོང་དུས་ག་ལ་འཁོར་ལོ་དེ་སྔོན་ལམ་སང་འཁོར་མ་བཅུག་བྱས་བྷི་རེག་རྒྱབ་བཞག་རེད་བ། བྷི་རེག་རྒྱབ་དུས་ག་ལ་ཁོ་ལམ་སང་ཞི་འགྲོ་གི་ཡོད་རེད་བ། ད་ཞི་ཚར་བའི་གཞུག་གུ་དེ་ནི་གཞི་ནས་བསམ་བློ་བཏང་བྱས་ང་ག་རེ་བྱས་རླུང་ལངས་པ་ཡིན་འདུག་བསམ་བཏང་ཆོག་རེད་བ། གཞན་སྔོན་ལ་བྷི་རེག་མ་རྒྱག་གོང་ལ་ཡ་བསམ་བཏང་འཁོར་ཐུབ་ཀྱི་ཡོད་མ་རེད་བ། ད་འདི་གས་དེ་ཚོར་མྱོང་ལ་སྟངས་འཛིན་འདི་གས་དེ་emotion regulation ཟེར། ད་ཚོར་མྱོང་ལ་སྟངས་འཛིན་དེ་དེང་སང་སློབ་གྲྭ་ཁག་ལ་བསླབ། ད་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ད་དེ་ད་སྡོམ་སེམས་བསྟེན་ཡ་དེ་རེད་བ། སྔོན་ལ་ཡང་ངོས་འཛིན་བྱས། སྔོན་ལ་ཡང་ཨ་ནི་ཅིག་སོ་སོ་ཁོང་ཁྲོ་ཟ་བ་ཁོ་རང་ཧ་མ་གོ་ན། བྱས་ག་གེ་ཡོད་མ་རེད་བ། ད་དེ་རེད་དེ་ད་བློ་སྦྱངས་པའི་རྐྱེན་གྱིས་བློ་མྱུར་པོ་ཡོང་ཡ་ཅིག་དང་། ཨ་ནི་སོ་སོའི་མྱོང་ཚོར་བྱེ་བྲག་པ་ག་རེ་ཡང་ཡོད་མ་ཡོད་དེ་གས་དེ་ངོས་འཛིན་བྱས། ཨ་ནི་དེ་ལ་བརྟེན་ནས་སྟངས་འཛིན་བྱས་ཏེ་ཐབས་ལམ་དེ་རྙེད་ཡོང་དགོས་རེད་བ། ད་འདི་དེང་སང་དེ་emotion research ནང་ལོགས་ལ་ཡ་ད་ནང་པ་ལ་ཞེ་པོ་ཅིག་སྐྱབས་བཅོལ་དགོས་ཡ་དེ། ད་ཐབས་ཤེས་དེ་གས་དེ་ནང་པ་ནས་རག་དགོས་རེད་མ་གཏོགས་ཁོ་རང་ཚོ་དེ་ནང་ལ་ཡོད་མ་རེད་བ། ངས་མ་གཏོགས་མེད་པ་ཡིན་ཙང་ད་ནང་པ་དང་ཚན་རིག་པ་བགྲོ་གླེང་བྱས་བྱས་ཨ་ནི་སྒོམ་རྒྱབ་མཁན་ལ་ཡ་དཔྱད་པ་བྱས་ཡ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་བཞུགས་བྱས་སེམས་དང་སྲོག་གི་ཚོགས་འདུ་དེ་བ་ལ་ཡང་བགྲོ་གླེང་ཞུ་ཡས་རེད། ཨ་ནི་Mind and Life གི་ཐོག་ནས་ཡང་ནང་པའི་མཁས་པ་སྐད་བཏང་ནས་གང་ལྟར་བགྲོ་གླེང་བྱས་དེ་ཚོ་རེད། དེ་མང་པོ་ཅིག་ད་དེ་འདྲས་ཅིག་ལ་ཕན་ན་བསམ་དགོས་རེད་བ། ད་ལྷག་པར་དུ་སློབ་གྲྭ་ཕྲུ་གུ་ཚོ་ལ་ཡང་ཚོར་མྱོང་སྟངས་འཛིན་བྱས་ཏེ་ དེང་སང་ཤུགས་ཆེན་པོ་ཞིག་བསླབ་དགོས་རེད། ད་དེ་ཚོར་སྣང་སྟངས་འཛིན་བྱས་ཏེ། ད་དེའི་ཐོག་ནས་emotional literacy་དང་ཨ་ནི་དེང་སང་ཚན་རིག་གི་ཐོག་ནས་ཞིབ་འཇུག་བྱས་པའི་རྐྱེན་གྱིས་ཇི་ཙམ་གྱིས་སྤུ་གུ་ཚོ་སོ་སོའི་མྱོང་ཚོར་ངོ་ཤེས་པ་བྱེད་བྱས། ད་གང་ལྟར་emotional literacy་ཡག་པོ་ཡོད་ན་དེའི་ཚོད་ཀྱིས་སྟངས་འཛིན་བྱེད་ཐུབ་པ་ཅིག་དང་། ཨ་ནི་ཇི་ཙམ་གྱིས་སོ་སོའི་མྱོང་ཚོར་ལ་སྟངས་འཛིན་བྱེད་ཐུབ་པ་དེ་དེའི་ཚོད་ཀྱིས་ཁོ་མི་ཚེ་འཚར་ལོངས་ཚགས་ཚུད་པ་དང་། སྐྱིད་པ་དང་། ཕ་མ་དང་འབྲེལ་བ་ཡག་ག་དང་། ཨ་ནི་ཁོ་ཚོས་ད་དེང་སང་ལོ་20་ལྷག་ཙམ་ཞིག་བསླབ་ཚར་བ་ཡིན་ཙང་ཁོ་ཚོས་འདི་ཚོ་གང་ལྟར་རྩིས་བརྒྱབ་བྱས་ཁོ་ཚོ་མང་པོ་ཅིག་གཞན་དག་ཕར་བཞག་ནས་བཟའ་ཚང་ཡིན་ནའི་མཐུན་པ་དང་ཁ་མ་གྱེས་པ་དང་། ལས་ཀ་ལས་ཚགས་ཚུད་པ་དང་། མང་པོ་ཅིག་གྲུབ་འབྲས་སྟོན་ཡོང་གི་འདུག་བ། ད་དེང་སང་ད་ཁོ་ཚོ་མང་པོ་ཅིག་དེང་སང་སློབ་གྲྭ་ཁག་ལ་ཡང་ཅིག་དུས་རྒྱུན་འཆར་ཅན་བསླབ་བསྡད་ཀྱི་སློབ་ཚན་གཅིག་པོ་ཤུགས་བརྒྱབ་ན། ཨ་ནི་མ་འོངས་པ་ལ་ཚགས་ཚུད་ཡོང་མ་ཡོང་དེ་དེ་རྐྱང་རྐྱང་གི་ཐོག་ནས་འགྲེལ་བཤད་བརྒྱབ་ཐུབ་ཀྱི་མ་རེད། མ་འོངས་པ་ལ་མི་ཚེ་ཚགས་ཚུད་ཡོང་མ་ཡོང་དེ་ཆ་རྐྱེན་ཤུགས་ཆེ་ཡ་ཅིག་ཚོར་མྱོང་སྟངས་འཛིན་བྱེད་ཡ་དེ་སྒང་ལ་རག་ལས་ཀྱི་འདུག་མྱོང་ཚོར་དེ་སྟངས་འཛིན་བྱེད་ཐུབ་དང་མ་ཐུབ་དང་དེའི་ཐོག་ལ་ཡ་ཨ་ནི་ངེས་ཤེས་སྐྱེ་དང་མ་ཐུབ་དང་དེ་འདྲའི་གི་ཐོག་ནས་རག་ལས་ཀྱི་ཡོད་དུས་ད་དེའི་གི་དེང་སང་ད་སློབ་གྲྭ་སྡེ་ཚན་ཙམ་མ་རེད། ཅིག་གི་ཚོང་དང་ཀོར་པོ་རེཊ་དང་ལས་ཀ་བྱེད་སའི་ས་ཆའི་ནང་ལོགས་ལ་ད་emotion regulation་དང་emotion training་དེ་ཤུགས་ཆེན་པོ་སྤྲད་དགོས་རེད། ད་དེ་ཚོ་དེ་དེང་སང་ཁྱབ་ཆེན་པོ་འགྲོ་གི་ཡོད་དུས་ག་ལ་ཡང་ང་རང་ཚོ་དེ་དགེ་བཤེས་ཕར་ཕེབས་མཁན་ཚོ་ཅིག་མྱོང་ཚོར་སྐོར་ལ་ཡང་ཏོག་ཙམ་མཁྱེན་ཐུབ་པ་ཡིན་ན་ཁོ་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཡིན་དེ་ཕྱི་རྒྱལ་བསམ་བློ་གཏོང་སྟངས་ག་རེ་རེད། ཁོ་ཚོས་བེད་སྤྲོད་དགོས་མཁོ་ག་འདྲས་ཅིག་མཐོང་གི་ཡོད་རེད། ཁེ་ཕན་ག་འདྲས་ཅིག་མཐོང་གི་ཡོད་རེད། ང་རང་ཚོ་ནང་པའི་གཞུང་ནས་བསླབ་བྱ་ག་རེ་ལེན་ཡག་འདུག་ད་ད་ལྟ་འདི་སྟངས་འཛིན་བྱེད་ཀྱི་ལག་ལེན་ག་སླེབས་ཡོང་དུས་ག་ལ་ཨ་ནི་བློ་སྦྱོང་དེ་བསམ་གྱིས་མི་ཁྱབ་པ་ཡོད་རེད་ད། དེ་བློ་སྦྱོང་ནང་ལོགས་ལ་དངོས་གནས་དྲང་གནས་ད་ག་དེ་ག་ས་ཚིག་བརྒྱད་མ་ནང་ཅིག་ཡོད་པ་ག་རེ་ཟ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་ཨ་ནི་ག་རེ་ཟ། རང་གཞན་མ་རུངས་བྱས་པས་ན། བཙན་དུག་འདོད་ན་བཟློག་པར་ཤོག་དེ་ཚོ་རེད། ད་བློ་སྦྱོང་ནང་ལོགས་ལ་དངོས་གནས་དྲང་གནས་ཅིག་ཉོན་མོངས་པ་སྟངས་འཛིན་བྱེད་ཡ་དང་། ཨ་ནི་གང་ལྟར་ཅིག་བློ་སྦྱངས་བྱས་དཀའ་ངལ་འཕྲད་པའི་སྐབས་ལ་བསམ་བློ་བཏང་སྟངས་མི་འདྲ་བ་ཅིག་གི་ཐོག་ནས་བསམ་བློ་བཏང་སྟངས་ད་ལྟ་དེ་ཚོ་cognitive approach་རེད་བ། ད་དེ་ཚོ་རེད་དེ་བློ་སྦྱོང་ནང་ལོགས་ནས་མང་པོ་ཡོད་རེད་ལ། ཨ་ནི་ད་བློ་སྦྱོང་གི་རྩ་བ་ཅིག་གཞི་བཞག་ས་དེ་སྤྱོད་འཇུག་རེད་བ། ད་སྤྱོད་འཇུག་ནང་ལོགས་ལ་ད་བསམ་གྱིས་མི་ཁྱབ་པ་འདུག་བ། ད་ནི་བཟོད་པའི་ལེའུ་ནང་ལོགས་ལ་ད་ཅིག་གཅིག་ཞུ་གི་གཅིག་གཅིག་ཞུ་གི་གཅིག་གཅིག་ཞུ་གི་གཅིག་པའི་ཐབས་ལམ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་བ། ད་དེ་ཚོ་རེད་དེ་ད་མང་པོ་ཅིག་གིས་བེད་སྤྱོད་བྱེད་ཀྱི་ཡོད་རེད། ད་སྤྱོད་འཇུག་དེ་འགྱུར་མང་པོ་ཡོད་རེད་ལ། ཨ་ནི་ཉོན་མོངས་ཅིག་ངོས་འཛིན་བྱེད་ཡ་དང་། ངོ་བོ་དང་བྱེད་ལས་དང་དེ་གྱད་དེ་མངོན་པ་ནས་ཚུར་འགྲོ། སྟངས་འཛིན་བྱེད་ཡ་གི་སྒང་སླེབས་ཡོང་དུས་ག་ལ་ཨ་ནི་བློ་སྦྱོང་དང་སྤྱོད་འཇུག་དང་འདུལ་བ་ནས་ཚུར་འགྲོ། ད་གང་ལྟར་ནང་ཆོས་ལ་ཡ་ལེན་ས་མང་པོ་ཞིག་ཡོད་རེད་བ། ད་འདི་གྱད་དེ་གང་ལྟར་ནུབ་ཕྱོགས་ཀྱི་སེམས་ཁམས་རིག་པའི་འགྲོ་སྟངས་ཀྱི་ཐོག་ནས་ཏོག་ཙམ་ཞིག་དོ་སྣང་བྱེད་ཀྱི་ཡོད་རེད་ལ། དེ་ཚོ་མཁྱེན་ཐུབ་པ་ཡིན་ན། ད་ནུབ་ཕྱོགས་པ་ཚོ་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་རེད་ཟེར་ལབ་ན། མྱོང་ཚོར་གྱི་བཤད་པ་རྒྱབ་པའི་སྐབས་ལ་ད་ཀླད་པ་དང་འབྲེལ་ནས་བཤད་པ་རྒྱག་གི། ད་ལྟ་ང་ཚོ་ཀླད་པ་དང་འབྲེལ་ནས་བཤད་པ་རྒྱག་ཡ་ཡོད་མ་རེད་བ། ད་ཁོ་ཚོ་ཀླད་པའི་གཟུགས་རུ་བཟོས་བྱས་མྱོང་ཚོར་གྱི་རིགས་དེ་ཤུགས་ཆེ་ད་ན་འདི་limbic system་དང་རྒྱབ་དེ་འདུག་བ། ཨ་མིག་དེ་ལ་ད་འདུག་བ་བྱས། ད་སྟངས་འཛིན་བྱེད་མཁན་དེ་མདུན་དེ་ཡོད་རེད་བ། དེ་prefrontal cortex། ཨ་ནི་སྟངས་འཛིན་བྱེད་དེ་མྱོང་ཚོར་སྟངས་འཛིན་བྱེད་དེ་ཇི་ཙམ་གྱིས་སྦྱང་ཐུབ་པ་ཡིན་ན་དེའི་ཚོད་ཀྱིས་དེ་དང་རྒྱབ་ཀྱི་relationship་དེ་ཁོ་གཉིས་བར་གྱི་མཐུད་ཀ་དེ་ཡག་རུ་ཕྱིན། དེའི་ཐོག་ནས་ཨ་ནི་གང་ལྟར་འཕྲོད་བསྟེན་དང་མང་པོ་ཞིག་ལ་ཕན་གྱི་ཡོད་ས་རེད་བ། ད་ཁོ་ཚོ་དེ་ད་ཐུན་མོང་མ་ཡིན་པའི་ཁོ་ཚོའི་བཤད་པ་དེ་ཀླད་པ་དང་སྦྲགས་ནས་བཤད་པ་རྒྱབ་ཀྱི་ཡོད་རེད། ད་ཀླད་པ་ཨ་ནི་མྱོང་ཚོར་གྱི་རིགས་དེ་ཀླད་པ་རྒྱབ་ཕྱོགས་ལ་ཤུགས་ཆེན་པོ་ཡོང་དགོས་རྒྱུ་མཚན་གང་ཡིན་ཟེར་ན། རྣམ་དཔྱོད་དང་མྱོང་ཚོར་བྱས་པ་ན་མྱོང་ཚོར་གྱི་རིགས་དེ་ཤེས་པའི་ནང་ལོགས་ལ་ཡང་སྙིང་ལ་བརྩི་གི་འདུག་བ། དེ་སྙིང་ལུས་ཟེར་ལབ་དུས་ག་ལ་ཡ་ད་མི་གཅིག་གི་མི་ཚེ་ནང་ཟེར་གྱི་ཡོད་མ་རེད་ད། ད་སྐྱེ་དངོས་བྱུང་རིམ་གྱི་ཐོག་ནས་འཕེལ་རིམ་གྱི་ཐོག་ནས་བཤད་ཡོང་དུས་ག་ལ་ད་སྙིང་ལ་གང་ཡིན་པ་དེ་དུད་འགྲོ་དང་མི་དང་ཐུན་མོང་དུ་ཡོད་རེད། ས་ར་གང་ཡིན་པ་དེ་མི་ལ་མ་གཏོགས་དུད་འགྲོ་ལ་ཡོད་མ་རེད་བ། ད་ནི་ང་ཚོ་མིའི་ཀླད་པ་ཆ་བཞག་པ་ན་མདུན་གྱི་prefrontal cortex་དེ་གའི་cortical་དེ་section་དེ་གའི་དེ་མི་ལ་ཡོད་པ་ནང་བཞིན་དུད་འགྲོ་གཞན་དག་ལ་མི་འདུག་བ། ད་ནི་སྤྲེའུ་ལ་དེ་ཙམ་ཆེན་པོ་མི་འདུག་ད་སྤྲེའུ་དང་མི་ཉེ་པོ་བརྩི་དགོས་རེད་བ། ད་རྒྱབ་དེ་མྱོང་ཚོར་དང་འབྲེལ་བ་ཡོད་བསྡད་པའི་ཀླད་པའི་ཆ་ཤས་དེ་དུད་འགྲོ་མང་པོ་ལ་འདུག་བ། ད་དེ་ཡིན་ཙང་ཀླད་པ་སྙིང་ལ་གང་ཡིན་པ་དེ་རྒྱབ་དེ་བྱས། ཨ་ནི་གཤམ་དེ་མར་བྱས། ཀླད་པ་ས་ར་གང་ཡིན་པ་དེ་ཁ་ལ་ཡར་བྱས། མདུན་དེ་བྱས། ཨ་ནི་སྟངས་འཛིན་བྱེད་མཁན་དེ་ཁོ། ད་དེ་རྣམ་དཔྱོད་ཀྱི་ཐོག་ནས་ད་ང་ཚོའི་གི་གཞུང་ནས་ད་ག་རང་ཤེས་དགོས་རེད་བ། རྣམ་དཔྱོད་ཀྱི་ཐོག་ནས་མྱོང་ཚོར་སྟངས་འཛིན་བྱེད་དགོས་རེད་བ། ད་ཉོན་མོངས་སྟངས་འཛིན་བྱེད་དགོས་རེད་བ། ད་དེ་གཅིག་པ་ཆགས་དགོས་རེད། རྣམ་དཔྱོད་དེ་མདུན་དེ་frontal cortex་བྱས། ཨ་ནི་ཉོན་མོངས་དེ་རྒྱབ་དེ་དེ་སླེབས་པའི་ནང་བཞིན་ད་རྣམ་དཔྱོད་ཀྱི་ཐོག་ནས་ཉོན་མོངས་སྟངས་འཛིན་བྱེད་དགོས་རེད་བ། ད་འདི་ནང་བཞིན་གཅིག་པ་གཅིག་རྐྱང་རེད། ཁོ་ཚོ་ དེ་limbic system་དང་amygdala་གི་སྟངས་འཛིན་བྱེད་མཁན་དེ་མདུན་དེ་frontal cortex་བྱས། ཨ་ནི་ཁོ་ཚོ་མྱོང་ཚོར་དང་འདི་ཚོའི་ཐོག་ལ་ཡ་སྟངས་འཛིན་ཤུགས་ཆེན་པོ་བྱེད་མ་ཐུབ་མཁན་དེ་གི་དེ་ཨ་ནི་རྒྱབ་ཀྱི་དེ་ཀླད་པ་དེ་ཤུགས་ཆེ་ཐག་ཆོད་བྱས། ཨ་ནི་བྱ་སྤྱོད་ངན་པ་བྱེད་ཡ་དང་རང་དབང་མེད་པ་འདྲ་མི་འདྲ་བྱས་དེ་འདྲའི་ཐོག་ནས་ཡོང་གི་རེད།